ཡ། དེ་ན་ད་དེ་རིང་མགོ་ལོག་ཁུལ་འདི་ཡོང་ངོ་། ད་ཉི་གི་ཉི་མ་ཁ་ཤས་ཀྱི་རིང་དེ་གི་ཁ་བརྡ་རེ་ཡིན་ནི་རེད། ཁུལ་སྟོན་དང་འབྲེལ་ནས། དེ་ནས་ད་ཐེངས་ཡང་ཆེད་གི་མགོ་ལོག་ཁུལ་ནས་ཁྱེད་ཆོ་ཚོང་ཚོགས་འདི་དེ་གི་དངོས་སུ་ཁ་བརྡ་ཡེད་རྒྱུ་གི་འདི་མོ་གི་གོ་སྐབས་བྱུང་ནོ་འདི་ཧ་ཅང་གི་ཡག་པོ་རེད། དེ་བཞག་ན་དེ་གི་དེ་རིང་ཁྱེད་ཆོ་ཚང་མ་འདི་ནས་ངོ་ཐུག་ནོ་ངོ་ཤེས་ནོ་ཧ་ཅང་དགའ་ནི་ཡིན། སྤྲོ་ནི་ཡིན་ཟེར་ནས་ཐུགས་རྗེ་ཆེ། དེ་ནས་ད་ཉི་ཤེ་དེ་རིང་གི་བརྗོད་བྱ་འདྲ་བོ་ད་སྤྱིར་གི་ཚོང་ལས་ཟེར་གོ་ནོ་སྐོར་ནས་ཅི་གེ་ཟིག་བཤད་ད། ད་སྤྱིར་གི་ཁྱེད་ཆོ་འདི་ས་ཆ་འདྲ་ར་ཟིན་རུང་ཚོང་ལས་འདི་དར་གོ་གི། སྔོན་ད་བསྡུར་ན་སྔོན་ད་དེ་གི་ན་གཞོན་མང་ང་གི་ཚོང་ལས་གི་བྱ་བ་འདི་ཞུགས་གི་ཡོད་གི། དེ་གི་ཚོང་ལས་འདི་ཞུགས་ན་ཚོང་ཟེར་རྒྱུ་འདི་སྤྱི་ཁྱབ་གི་བཤད་ན་རིན་པོ་ཆེ་ཡིན་རེད། ད་ཚོང་ཟེར་རྒྱུ་དེ་རིན་པོ་ཆེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་བཞག་ན། ཚོང་ཡག་པོ་ཟིག་རྒྱབ་ཚུལ་གི། གཅིག་ནས་ཚོང་ཟེར་རྒྱུ་གི་མི་སོ་སོ་གི་དེ་གི་དགོས་མཁོ་མི་འདྲ་བ་ཡོད་ནོ་དེ་སྐོང་ཐུབ་གི་ད་དོ། གལ་ཏེ་ཚོང་ལས་དེ་མེད་ཚུལ་གི་མི་གི་སྤྱིའི་དགོས་མཁོ་འདི་རུ་སྐོང་རྒྱུ་གི་ཚད་དེ་ཇེ་ཉུང་ང་སོང་། དེ་གི་མི་གི་བདེ་སྐྱིད་གི་ཆི་ཟིག་དགོས་ནོ་ཚད་ཐིག་འདྲ་འདྲ་བོ་ཡང་ན་ཕྱིའི་དངོས་པོ་གི་ཕུན་སུམ་ཚོགས་པ་འདྲ་འདྲ་བོ་དེ་ཚད་དང་དམའ་མོ་ལོག་རྒྱུ་རེད། དེ་གི་རྒྱུ་མཚན་གི་ཚོང་ལས་དེ་རིན་པོ་ཆེ། གཉིས་པ་དེ་ཆི་རེད་ཟེར་ན་ཚོང་ལས་ཟེར་རྒྱུ་འདི་དར་ཚུལ་གི་མྱི་སོ་སོ་གི་ཆེད་ལས་ཅན་གི་ལས་ཀ་དེ་ལས་ཐུབ་ནི་རེད། རང་རང་རྐྱང་བོ་ཆེད་ལས་གི་ལས་ཀ་ཟིག་ལས་ནི་ར། དེ་གི་ཆི་ཟིག་རེད་ད་ཁྲོམ་ར་ཁ་གཏད་ད་དེ་རང་རང་རྐྱང་བོ་རང་རང་གི་དགའ་ཕྱོགས་གི་ཁྲོམ་ར་མཛའ་ནས་ཐོན་རྫས་རྐྱང་ཟིག་ལས་ནི་ར། དེའི་སྟེང་ང་འབད་པ་ཡེ་སོང་ཚུལ་གི་དེའི་སྟེང་ནས་རང་གི་དགའ་ཕྱོགས་ཡང་འགྲུབ་བོ་ནི། ཐོན་རྫས་ལས་གོ་དུས་ན་ཡང་མ་ར་ཅིག་གེ་ཟིག་ཆེད་ལས་ཅན་ན་འགྱོ་ནི། རང་རང་གི་ལས་རྒྱུ་ཁུར་མི་ཟིག་ལས་གི་ད་ཚུལ་གི་བྱང་ཆ་འདྲ་ཟིག་འགྱོ་ནི་རེད། བྱང་ཆ་འདྲ་ཟིག་སོང་ཚུལ་གི། དེ་གི་མྱི་ཟིག་གི་ལས་ཀ་མང་ང་མང་ང་ཟིག་ལས་རག་གི་ཁུར་ཟིག་ལས་ཚུལ་གི་ཞིབ་ཆ་ཅན་ཟིག་ཡོང་ནི་རེད། འཛད་སྤྱོད་པའི་ངོས་ཐད་ནས་མཚོན་ཚུལ་གི་ཁྱོད་ཅག་ག་ད་ཅིག་གེ་ཟིག་ཞིབ་ཆ་ཅན་གི་དཔེ་ནི་ཟིག་ཡིན་ནི་རེད། མ་ཟད་གི་ལས་ཀ་གི་ལས་རྩོལ་འདྲ་འདྲ་བོ་དེ་ཇེ་ཆེ་འགྱོ་ནི། དུས་ཚོད་ཐུང་ཐུང་གི་ནང་ང་ལས་ཀ་མང་ང་འགྲུབ་ནི་རེད། རྒྱུ་མཚན་ཁྱོད་ལག་བྱང་བ་སོང་ག་ཨ་ན་མ་ན་རེད། དེ་བྱེད་ཡ་ཆི་ཟེར་ན་ཞིག་གི་སྟེང་ང་འབད་པ་འདྲ་བོ་རྒྱུན་འཁྱོངས་ཡེ་གི་ད་ཚུལ་གི་ནས་ནི་དེའི་སྟེང་ང་ཁྱོད་བྱང་ཆ་འདྲ་ཟིག་གོམས་ཆ་འདྲ་ཟིག་སོང་ཚུལ་གི། དེ་གི་འཛད་སྤྱོད་པས་རིན་གོང་སླ་མོ་གི་ནང་ནས་ལག་ནས་དེ་གི་ཆི་ཟིག་རེད་ན་དེ་གི་ཐོན་རྫས་ཡག་པ་ཉོ་ཐུབ་ཟེར་ནི་རེད། དེ་གི་ཆི་ཟིག་རེད་ཟེར་བཞག་དུས་ད། ཚོང་བ་གི་ཆི་ཟིག་རེད་ཟེར་ན་དེ་གི་ནི་གི་སྤྱིའི་ཁ་གྲངས་དང་འདི་གི་སྟེང་ནས་རང་གི་ཆི་ཟིག་གོ་ཁེ་སྤོགས་ཡག་པོ་རག་ནི་ར་རང་གི་འཚོ་བ་ཡར་རྒྱས་སུ་འགྲོ་ཐུབ་ཟེར་ནི། དེ་གི་རྒྱུ་མཚན་གི་ཚོང་ལས་དེ་དང་པོ་གཅིག་ནས་སྤྱི་ཚོགས་སྤྱི་མཚོན་ཚུལ་གི་ཚོང་ལས་དེ་རིན་པོ་ཆེ་ཡིན་ནི་རྒྱུ་མཚན་དེ་གི་རེད། གཉིས་ནས་ཆི་ཟིག་རེད་ཟེར་ན་སྤྱིར་གི་ཚོང་ལས་ཟེར་གོ་ནོ་འདི་དེ་རིང་ཁ་རྩང་གི་འཛམ་གླིང་གི་དུས་སྐབས་འདི་མཚོན་ཚུལ་གི་ཨུ་སུའི་དཔལ་འབྱོར་ཁོ་ན་ཟིག་གི་དངོས་པོ་ཁུར་ཟིག་གི་དོན་དག་ཡིན་ནི། འདི་ཆི་ཟིག་གོ་ནོ་རེད་གོ། སྐད་ཡིག་དང་རིག་གནས་དང་སྐྱེ་ཁམས་ཁོར་ཡུག་དང་དེ་གི་མི་གི་བདེ་ཐང་དང་དེ་ཚོ་ཆ་ཚང་དུ་ཡར་རྒྱས་སུ་འགྲོ་དགོས་ན་ཆི་ཟིག་རེད་ལ་ཚོང་ལས་གི་གསར་གཏོད་གི་ནུས་པ་ལ་བརྟེན་དགོས་ནི། འཛམ་གླིང་གི་གསར་གཏོད་མང་ཆེ་བ་ཟིག་ཏུ་ལྟོས་ཡ་དུ་ད་ཚོང་ལས་གི་གསར་གཏོད་ཡིན། དེ་ཐ་ན་དཔེར་ན་ཧ་ཧྥུ་སློབ་གྲྭ་ཆེན་མོ་ལྟ་བུ་ད་ནི་གི་ཡེལ་སློབ་གྲྭ་ཆེན་མོ་ལྟ་བུ་འདི་མོ་གི་སློབ་གྲྭ་ཆེན་མོ་འཛམ་གླིང་ན་སྐད་གྲགས་ཆེ་བའི་སློབ་གྲྭ་ཆེན་མོ་མང་ཟིག་ར་ཆི་ཟིག་རེད། སྒེར་ཚུགས་སློབ་གྲྭ་སྒེར་གི་ཚོང་བ་གི་ཆི་ཟིག་གོ་ནི་རེད་གོ། ཨ་ནི་གི་གྲུབ་འབྲས་རེད། དེ་བཞིན་དུ་དེ་ནི་གི་དཔེར་ན་སྨན་གི་དེ་རིང་ཁ་རྩང་གི་འཛམ་གླིང་གི་སྟེང་དུ་ད་སྨན་གི་གསར་གཏོད་མང་ཆེ་བ་ཟིག་ད་མི་གི་ལུས་པོ་གི་བདེ་ཐང་ཧ་ཅང་གི་བཟང་ནི་གི་གསར་གཏོད་མང་ཆེ་བ་ཟིག་ཚོང་རེད། ཚོང་གི་ཚོང་བ་གི་ཆི་ཟིག་རེད། ཚོང་ལས་གསར་གཏོད་གི་ནང་གི་ཡོང་དུ། དེ་བཞིན་དེ་རིང་ཁ་རྩང་གི་གི་ཆ་གི་འདི་རེད། བརྡ་འཕྲིན་ཆ་འཕྲིན། ད་གི་རླངས་འཁོར། ཨོ་ད་གི་ཆི་ཟིག་རེད། དེ་འགྲིམ་འགྲུལ་ལ་སོགས་ཆ་ཚང་དུ་མཐར་གཏུགས་ཡོང་ན་ཆི་ཟིག་རེད་ཟེར་ན་ཚོང་ལས་གི་ཐོན་རྫས། དེ་གི་རྒྱུ་མཚན་གི་ཆི་ཟིག་གི་ཨུ་སུ་མིའི་སྤྱིའི་ད་གི་དཔལ་འབྱོར། རིག་གནས། སློབ་གསོ་འདི་ཆ་ཚང་དུ་ཆི་ཟིག་རེད་ཟེར་ན་ད་གི་ནི་གི་ཚོང་ལས་ལ་བརྟེན་ནས་ཡར་རྒྱས་སུ་འགྲོ་ནི་རེད། དེ་བཞིན་དུ་ཨ་ནི་མ་ལྟོས་ཡ་དོ་ད་ཚོང་ལས་མ་དར་ནི་ས་ཆ་དེ་སྐད་དང་ཡི་གེ་ཡིན་གི་སྲུང་སྐྱོབ་ཡེད་ཐུབ་ནི་མ་རེད། ཚོང་ལས་དེ་ཡག་པོ་དར། ཚོང་ལས་དཔལ་འབྱོར་འདི་ཡག་པོ་དར་ཚུལ་གི་མ་འོངས་པ་ན་ཐ་ན་གི་ཆུ་སྐད་དང་རིག་གནས་འདི་ར་སྲུང་སྐྱོབ་ཡེད་ཐུབ་ནི་རེད། ད་ལྟ་ཆི་ཟིག་གི་དཔེ་འཇོག་ཁ་ཡིན་ན། དེ་རིང་ཁ་རྩང་ཁྱོའི་སྐད་དང་ཡི་གེ་འདི་ཚོ་སྲུང་སྐྱོབ་ཡེད་དགོས་ཁ་ཡིན་ན་ཆི་ཟིག་རེད་ཟེར། ཡིན་ད་མིན་ད་དེང་རབས་གི་མྱི་གི་ཁམས་དང་བསྟུན་ནས་བཀོལ་སྤྱོད་ཡེད་དུ་དགའ་ནས། ད་གི་དཔེར་ན་ཞ་ཡི་ཆུང་ཆུང་ཆ་ག་ཁྱོད་གཉིས་ད་གི་བོད་སྐད་བོད་ཡིག་ཡག་པ་སྦྱོང་དགོས། བོད་སྐད་བོད་ཡིག་ཡག་པ་ཤེས་ག་ཆི་དགོས་ཟེར་ན་དེ་མི་ཤེས་ག་དེ་ཆེ་ཤོས་མ་གཏོགས་ཞ་ཡི་ཆ་ག་རྩེ་དགོས་དུས་ན་ཆི་ཟིག་བཤད་དགོས་གི། རྒྱ་སྐད་བཤད་དགོས། དེ་བཤད་དགོས་ནི་རེད། ཞ་ཡི་ཆ་ག་ཆི་རེད་ཟེར་དུས་དེ་ཆ་གི་ལྟ་ས་བོ་འཇིག་རྟེན། 动画片 དེ་ཆོ་འགུལ་བྲིས་དེ་ཁ་པར་ངོ་ལྟ་གོ་ས་བོ་ཆ་ཚང་རྒྱ་ཡིག་རྒྱ་སྐད་བྲིས་མོ། དེའི་རྒྱུ་མཚན་གྱིས་ཁུར་ཆོའི་འཇིག་རྟེན་དེ་འཚོ་བ་དེ་དགའ་ཕྱོགས་དེ་མོས་ཁ་དེ་ཀུན་སུ་ཀུན་པོ་སྐད་གང་ཡི་གེ་གང་གི་ནང་ཡིན་ན། ཁུར་ཆོའི་འཇིག་རྟེན་དེ་དེ་ལོག་འགྱོ། དེ་གི་འུ་ཆོ་ནི་དེ་གི་ནི་གི་ཡ་རང་གི་སྐད་དང་ཡི་གེ་ད་ཡ་དེ་གི་རིག་གནས་དེ་སོགས་འདི་ན་འཇོག་དགོས་དུས་ན་ཨ་ན་མ་ན་འུ་ཆོའི་ཁ་པར་ད་དེ་གི་ཆི་ཟིག་རེད། བརྙན་འཕྲིན་ད་འགུལ་རིས་ད་གཟུགས་བརྙན་ད་འོ་འདི་ཚོ་ཆ་ཚང་དེང་རབས་གི་མི་གི་ཆེས་ལྟ་དགོས་ས་ཆ་ག་ད་ཆ་ཚང་འོ་དེ་ཆི་ཟིག་རང་གི་སྐད་ཡི་གེ་གི་ནང་བསྒྱུར་དགོས། དེ་བསྒྱུར་དགོས་དུས་ཆ་རྐྱེན་ཟིག་ཡོད། ཆི་ཟིག་རེད་དུས་དང་པོ་མ་འོ་དེ་ཚོང་ལས་ཅན་ན་བསྒྱུར་དགོས། ཚོང་ལས་ཅན་ན་མ་བསྒྱུར་དུས་ན་དེ་ལས་ནི་ཡོད་ནི་མ་རེད། ཁེ་སྤོགས་མེད་གི་མོ། གཉིས་པ་དེ་ཆི་རེད་དེ་འཛད་སྤྱོད་ཡོད་དགོས་ནི། འཛད་སྤྱོད་པ་མེད་དུས་དེ་ལས་ནི་ཡོད་ནི་མ་རེད། དེ་དེ་ལས་རུང་བཙོང་ས་མི་ཆིག་གི་མོ། ཚོང་བ་ཟིག་གི་ངོས་ཐད་ནས་ར་ཆི་ཟིག་རེད་ཟེར། ཨོ་འཛད་སྤྱོད་པ་ཟིག་ག་འདིར་དགོས་གི་ཡ་བསམ་སྐྱེད་ཟིག་ཁུར་གི་ཨེ་ཡོང་ལྟ་དགོས་ནི་རེད། འཛད་སྤྱོད་པ་ཟིག་ག་ཆི་ཟིག་ཨོ་འདི་ང་བདེ་གི་ཡ་བསམ་སྐྱེད་ཟིག་ཉོ་དགོས་ནི་རེད་མོ། དེ་གི་རྒྱུ་མཚན་གི་ཆི་ཟིག་རེད་ཟེར། ཡིན་ད་མིན་ད་ཚོང་ལས་འདི་བརྟེན་ཚིག་གི་གཅིག་གི་གཅིག་ག་གཅིག་ག་ཅིག་ཁ་ངོ་འདྲ་ཡིག་དགོས་ནི་མ་རེད། དེ་མི་གི་གི་ཆ་གཅིག་ལས་དེ་ཁ་དྲོ་བཀྲ་ཤིས་ཆུ་ངུས་ཆི་ད་གཅིག་ལས་ཟིག་གི་ཁ་ངོ་འདྲ་ཟིག་དགོས་གི་མོ། འོན་ཀྱང་ཚོང་ལས་གི་ནང་ཅང་ཁ་ངོ་འདྲ་ཅང་ཡིག་དགོས་ནི་མ་རེད། གི་ཟིག་གི་མོ་རང་རང་ཀྱང་འོ་དེ་ཟིག་ཡོད་ནི་རེད། ཨ་རམ་ཤི་མེ་ཏི་གི། མི་རྣམས་ཀྱིས་ཆང་མཁན་གྱིས་ཆང་ཉོ་བ་དང་བག་ལེབ་བཙོང་མཁན་གྱིས་བག་ལེབ་བཙོང་བ་ལ་སོགས་པ་ནི་ཆི་ཟིག་དེ་གི་ཧར་བལྟས་ན་དེ་གི་ཆི་ཟིག་རེད་ན་དེ་གི་སྤྱི་ཚོགས་ཀྱི་ཁེ་ཕན་ལྟ་བུ་ཟིག་ཁ་ཡིན་ན་དོན་གི་ཆི་ཟིག་རེད། རང་རང་སོ་སོའི་མི་རང་གི་སྒེར་གི་དེ་གི་ཁེ་ཕན་དེ་མཐོར་འདེགས་སུ་གཏོང་རྒྱུ་གི་དེའི་ཆེད་དུ་སྒྲུབ་པའི་བྱ་བ་ཅིག་རེད། འོན་ཀྱང་དེའི་མཇུག་འབྲས་དེ་གི་ཆི་ཟིག་རེད། མི་ཚང་མ་ལ་ཀུ་རེ་ཟ་རྒྱུ་ཡོད་པ། ཆང་འཐུང་འདོད་མཁན་ལ་ཆང་འཐུང་རྒྱུ་ཡོད་པ། ཀུ་རེ་ཟ་འདོད་མཁན་ལ་ཀུ་རེ་ཟ་རྒྱུ་ཡོད་པ་དང་ནི་ར་སྤྱི་ཚོགས་སྤྱིའི་དེ་གི་ཆི་ཟིག་རེད། འོ་དེ་གི་འདོད་པ་དེ་སྐོང་བཞག་ཡོད་གི་ཟེར། དེའི་རྒྱུ་མཚན་གི་ཚོང་ལས་ཟེར་གོ་ནོ་ཧ་ར་བལྟས་ན་རང་འདོད་ཡིན་ནི་འདྲ་ཟིག་རེད། ད་དོན་གི་གཞན་ཕན་ཡིན་ནི་རེད། གཞན་ཕན་དེ་རང་ཞིག་གི་ཡོང་ད་ཡོད་ནི་རེད་ཟེར་སྐད་ཆ་དེ་མོ་བཤད་དོ། དེ་གི་རྒྱུ་མཚན་གི་ཚོང་ལས་དེ་སྤྱིའི་ཆ་ནས་རིན་པོ་ཆེ་ཡིན་ནོ་དེ་གི་ཅི་ཆ་གི་དེ་དོག་ཏུ་ཞེ་ཟིག་ཟིན་གོ་གི་ཟེར་ནོ་དེ། ད་གཉིས་པ་མ་འོ་དེ་ཆི་ཟིག་རེད་ཟེར་བཞག་ན། ཚོང་ཟེར་རྒྱུ་དེ་རིན་པོ་ཆེ་ཡིན་ན། ཚོང་ལས་དེ་ལ་ལ་ཟིག་ཕམ་ཁ་ཁར་ནི། ལ་ལ་ཟིག་རྒྱལ་ཁ་ཁར་ནི། དེ་ནས་རྒྱལ་ཁ་ཁུར་སྐྱེད་ཀྱི་རྩ་བ་དེ་ཆི་ཟིག་ན་ཡོད་ནི་རེད་ཟེར་གི། རྒྱལ་ཁ་ཁུར་སྐྱེད་ཀྱི་མང་ཆེ་བ་གི་རྒྱལ་ཁ་ཁུར་སྐྱེད་ཀྱི་རྩ་བ་དེ་གཉིས་ཀྱི་སྟེང་ན་ཡོད། རྩ་བ་གཉིས་པོ་དེ་གང་རེད་ཟེར། རྩ་བ་དང་པོ་མ་བོ་དེ་ཆི་ཟིག་རེད་ཟེར་བཞག་ད་ཁྱོད་བྱ་བ་ཆི་ཟིག་ལས་ན། རྒྱུ་འབྲས་དང་བསྟུན་རྒྱུ། ཁྱོད་མྱི་ཡིད་རྟོན་བྱེད་འོས་པ་ཟིག་ཡིན་རྒྱུ། ཁྱོད་མྱི་ཡིད་རྟོན་ཡིན་ན་བ་ན་ཟིག་ཡིན་རྒྱུ། དེ་ཚོང་ལས་ཀྱི་རྩ་བ་ཡིན་ནི་རེད། འོ་འདི་དགེ་རྒན་གྱི་ཀུན་སྤྱོད་ཟིག་དེ་རིང་བཤད་གོ་གི་དེ་མ་བསམ་ད་དེ་ཟེར་ནི་རེད། 现代经济发展的基础是靠信用 ཟེར། 信用体系的建设才有了现代金融的发展。 ཆི་ཟིག་རེད་ཟེར་ན་ཨ་ནི་དེ་གི་དེ་ཨ་ནི་གི་དེ་ཁེ་རེ་ཌིཊ་ཟེར། དབྱིན་སྐད་གི་སྟེང་ནས་བཤད་ཚུལ་གི། དེ་ཡིད་རྟོན་དེ་ཡོད་ན་ར་ད་གཟོད་ཆི་དེང་རབས་དཔལ་འབྱོར་དེ་ཡར་ར་རྩ་འཛུགས་ཐུབ་ནི་རེད། ཡིད་རྟོན་དེ་ཡོད་ན་ར་ཆི་ཟིག་རེད། དེང་རབས་ཀྱི་དངུལ་ལོར་གྱི་མ་ལག་དེ་ཆགས་ནི་རེད། ཡ་དཔེར་ན་ཡིན་ཧང་ལྟ་བུ་ཟིག་ཁ་ན་ཆི་ཟིག་འུ་ཅག་གི་ཀུན་པོ་ཞིག་ག་མང་ཆེ་བ་ཟིག་གི་贷款 ལེན་གོ་ག། 信用卡 གར་གོ་ག། འདི་ཚོ་ཆ་ཚང་དེ་ཆི་ཟིག་རེད། ཡིད་རྟོན་གྱི་མ་ལག་རེད། ཡིད་རྟོན་དེ་མེད་ཚིག་གི་ཁྱོད་ཆིའི་ཚོང་ལས་ལས་གོ་དུས་ན། ཁྱོད་ཡར་ཆུང་ཆུང་ལོག་ན་ཆུང་ཆུང་སྒེར་གྱི་ངོས་ཐད་ནས་བཤད་ན་དེ་རིང་ཁ་རྩང་གི་ཆ་གི་花呗 བེད་སྤྱོད་ཡིས། དེ་གི་支付宝 དང་འདི་ཆ་གི་ནང་གི་བེད་སྤྱོད་ཡིས་རུང་ལ་ཡིད་རྟོན་ན་བརྟེན་དགོ་གི་མོ། ཆེ་པོ་གི་ངོས་ཐད་ནས་བཤད་ན་དངུལ་ཁང་ནང་ནས་སོང་སྒོར་མོ་གཡར་དགོས་ན་སྐྱི་དགོས་ན་ར་ཁྱོད་ཡིད་རྟོན་ཁྱོད་ཆི་མི་ཟིག་ཡོད་གི་དེ་རེད་མོ། དེ་གི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་ན་ཨ་ན་མ་ན་ཨོ་ཅིག་རྒྱུ་འབྲས་ལས་རྒྱུ་འབྲས་སྲུང་དགོ་ནི་རེད་ཟེར་རྒྱུ། མྱི་ཡིད་རྟོན་རུང་བ་ཟིག་བྱ་དགོ་ནི་རེད་ཟེར་རྒྱུ་ད། གཙོ་བོ་ཆི་ཟིག་དགོ་ནི་རེད། ཅིག་ཚོང་ལས་དཔལ་འབྱོར་གི་ནང་ང་མི་མཛད་ནི། ཅིག་ཨ་སུ་ཅིག་ཆོས་ལུགས་དང་སྲོལ་རྒྱུན་བསམ་བློའི་ནང་ང་དགོ་ནི་དེ་མོ་ཟིག་ཡིན་ནི་མ་རེད། དེ་ཆི་ཟིག་རེད། ཨ་ན་མ་ན་གི་མྱི་ཡིད་རྟོན་རུང་བ་ཟིག་བྱ་རྒྱུ་དེ་ཆི་ཟིག་རེད་ན་དེང་རབས་དཔལ་འབྱོར་གི་རྨང་གཞི་ཡིན། དེ་རིང་ཁ་རྩང་འུ་ཆོས་བཤད་ཆི་ཟིག་ལས་དུས་ད། ཁྱོད་མྱི་ཡིད་རྟོན་ཡོད་ས་ཟིག་ཡིན་ཚིག་གི་དེ་གི་མྱི་གཞན་པ་གི་ཁྱོད་མཉམ་འབྲེལ་ར་ཡེད་རྒྱུ་རེད། མྱི་གཞན་པ་གི་ཁྱོད་དེ་གི་ནི་ཆི་ཟིག་རེད་ད་ཡིད་ད་ར་ཆི་རྒྱུ་རེད། ཁྱབ་བསྒྲགས་ཟིག་ཡིན་ན་ར་མྱི་གི་སྣ་འགྱོ་རྒྱུ་རེད། འདི་མྱི་ཞིག་ལ་ད་ངན་པ་ཟིག་མི་ཡིན་འདི་དེ་ལྟར་ཟེར་ནི་མ་རེད། འདི་ཞིག་ལ་ད་གི་ཆི་ཟིག་གོ་ནོ་ཕྱི་གི་ཀུན་སྤྱོད་ཙེ་ཡེ་ཕ་ཟིག་ཡོད་ཡ་རོ་འདི་ཐོན་རྫས་ཟིག་ལས་གོ་གི་ད་ལ་ཅི་གེ་སེ་ཟིག་འགྱུར་ཡེ་ཟེར་གི་མོ། ད་གི་ཆི་ཟིག་གོ་ནོར་གོ། ཆེས་ཆུང་ས་གི་གི་ཆུ་དེ་ནས་ནི་ངོས་བཟུང་བ་དོ་ད་ཆི་ཟིག་རེད་ཟེར་དུས་ན་ད་གི་ཡིད་རྟོན་ཟེར་གོ་ནོ་ད་ཆི་ཟིག་རེད་ཟེར་དུས་ན་ད་ང་ཚོའི་ཚོང་ལས་གི་རྩ་བ་ཡིན། ཁྱབ་བསྒྲགས། མཉམ་འབྲེལ། ཨོ་ཞི་དྲག་ཨོ་དེ་གི་ལ་སོགས་པ་ཆི་ཟིག་གི་གང་ང་དེ་གི་ཉི་གི་མཚོན་ན་ར་ཆི་ཟིག་རེད། ཁྲོམ་ར་དེ་དག་ནང་འགྱོ་དགོས་ན་ཡིད་རྟོན་དེ་དག་དེ་རྩ་བ་ཡིན་ནི་རེད། ཨོ་དེ་གི་རྒྱུ་མཚན་ཨོ་ལ་ལས་དེ་ཟེར། རྒྱུ་འབྲས་མི་དགོས་ན་ཚོང་ལས་ཧྲ་ནི་རེད་ཟེར་ནི་གི་ཆུ་སྔོན་ཆད་དེ་མོ་ཟེར་ནི་རེད། ད་དེ་མོ་ཡིན་ནི་མ་ཏག་ཏག་བཤད་ཚིག་གི་ཚོང་ལས་ཧྲ་དགོས་ན་རྒྱུ་འབྲས་ཡོད་དགོས་ནི་རེད་ཟེར་ནོ་དེ་སྐད་ཆ་ཡང་དག་པ་ཡིན་ནི་རེད། དེ་ཡིན་དམ་ད་ཞེ་འཛིན་དགོས། ལྷག་ད་ཚོང་ཆེ་པོ་བརྒྱབ་ན་དེ། ཚོང་ཆེ་པོ་ལྷག་ད་བརྒྱབ་ཡོང་དུས་ད་དཔེར་འཇོག་ཁ་ན་ངི་ཆ་ལྷ་ཡག་ལྟ་བུ་ཡིན་ཁ་ན་ངི་ཆོ་དང་མ། དེ་ཡེ་ནི་གི་མྱི་མགོ་བཞི་གི་ལས་ནི་རེད། ངི་ཆོ་དེ་ཟླ་བ་ལོ་ཕྱེད་མ་འགོར་ར་ངི་ཆོ་སྒོར་མོ་ཁྲི་ཚོ་100་ཐམ་པ་བསྡུ་སོང་། བསྡུ་སོང་དེ་གི་ངི་ཆ་མ་ཡིན་ནི་རེད། ཁ་ཁ་འདྲ་བོ་མེད་ཁ་མེད་དེ་ཡང་སྒོར་མོ་རེ་གོ། དེ་གི་ངའི་ལས་ནི་རེད། ངའི་ལས་ནི་ར་ཡང་སྒོར་མོ་ཁྲི་ཚོ་70་ཐམ་པ་ང་ཡོད་ནོ་དེ་གི་ནང་ཧ་དེ་ལས་ནི། ད་ལོ་གཅིག་མ་འགོར་ར་ཡང་བསྡུ་སོང་། ད་བསྡུ་སོང་དུས་སྒོར་མོ་མེད་གམ། ད་གང་ནས་ཡོང་དགོས་གི་ཟེར་ན་ང་སྤྱི་ཚོགས་ཀྱི་ཡིད་རྟོན་ཡིན་ཞིང་། ང་སྤྱི་ཚོགས་ཀྱི་ཡིད་ཆེས་ཡིན། ད་གི་ད་ཆི་ཟེར་ངའི་བོད་ཁུལ་གྱི་མཉམ་འབྲེལ་ད་ལྟའི་ཨ་ནི་གི་གོ་བའི་གནད་དོན་ཐག་གཅོད་ཀྱི་ཚོགས་འདུ་དེ་འཚོགས་ནས་ད་ཨ་ནི་གི་མི་མང་ང་གི་ད་གི་ཨ་ནི་གི་ཡན་ལག་ཁང་བྱེད་ནོ་ཡན་ལག་ཁང་བྱས། གོ་གི་ནང་མ་རྩ་འཇོག་ནོ་གོ་གི་ནང་མ་རྩ་བཞག་ནོ། ཕྱིར་གི་གཅིག་ནས་ཐབས་ལམ་ཟེར་ར་དགོས་ནི་རེད། ད་ཁྱོད་མྱི་གི་ཡིད་རྟོན་མེད་དུས་ཁྱོད་ཡོང་ནི་མེད། ད་ཁྱོད་ཆི་རིགས་ཡོང་། དེ་གི་རྒྱུ་མཚན་གི་དེ་ཡིད་རྟོན་དེ་དག་མི་ངས་དེ་ཟེར་བ་ལྷ་ཡག་ཏུ་དེ་རིང་ཅི་གེ་ཟིག་ཡར་རྒྱས་འགྲོ་སྐྱོད་གི་རྩ་བ་དེ་ཆི་ཟིག་རེད་ཟེར་ན་ཡིད་རྟོན་རེད་ཟེར། ཨོ་མི་མང་ང་གི་དཔེར་ན་ང་ཡིད་ཆེས་ཡིན། འདི་ཡིན་ནི་རྒྱུ་མཚན་གི་དཔེར་ན་ང་གི་ངོས་ཐད་ནས་དཀའ་ངལ་དེ་སེལ་སོང་། དེ་ར་ཁ་རྩང་ཡན་ལག་ཁང་སོ་སོ་གི་ངོས་ཐད་ནས་འདི་མོ་གི་ཚོང་ཟིག་ལམ་མ་འགྱོ་གི་སྐྱབས་པོ་ཡང་ཆི་ཟིག་ཡན་ལག་ཁང་སོ་སོ་གི་ངོས་ཐད་ནས་ཡིད་རྟོན་དེ་ཆི་ཟིག་གོ་ནོ་གཙོ་བོ་བཟུང་ནི་ར་ཀུན་སྤྱོད་དེ་རུལ་སོང་མ་བཏང་། ཀུན་སྤྱོད་དེ་ཡག་པ་ཡེ་བཞག་ནི་རྒྱུ་མཚན་གི་དེ་གི་ལམ་མ་ཅིག་འགྱོ་གོ་ནི་རེད། ཨོ་དེ་གི་རྒྱུ་མཚན་གི་ཆི་ཟིག་རེད། རང་གི་ཉམས་མྱོང་གི་ངོས་ཐད་ནས་བསམ་བློ་བཏང་ན་ར་ཆི་ཟིག་ཡིད་རྟོན་མེད་ན་རྩ་བ་ཉིད་ནས་ཚོང་ལས་དེ་ལས་ས་མི་འགྱོ་གི་ཟེར་ནོ་འདི་དག་དེ་ཤེས་རྒྱུ་དེ་དོན་ཚན་གཉིས་མ་བོ། ད་སུ་དོན་ཚན་གསུམ་པ་མ་བོ་དེ་ཆི་ཟིག་རེད་ཟེར་ན། ད་ཁྱོད་ཚོང་ལས་དེ་ཡུན་རིང་ཁྱོད་ཚོང་ལས་གི་རྒྱལ་ཁ་ཅན་ཟིག་ལོག་དགོས་ན། སྤྱིར་གི་འདི་མོ་ཟིག་ནི་རེད། ཚོང་ལས་གི་ནང་གི་རྒྱལ་ཁ་དེ་ལེན་རྒྱུ་དེ་མྱི་མགོ་99་དེ་ཕམ་ཁ་ཁར་ནི་རེད། མྱི་མགོ་1%་དེ་རྒྱལ་ཁ་ལོན་ནི་རེད། འོན་ཀྱང་དེ་རིང་ངས་ཁྱེད་ཅག་ག་གསང་བ་ཟིག་བཤད། ངས་ཁྱེད་ཅག་ག་མྱི་མགོ་70%་80་དེ་ཡར་རྒྱས་འགྱོ་སྐྱེད་གི། དེ་གི་མྱི་མགོ་གཉིས་གི་དེ་གི་20%་30་དེ་ཕམ་ཁ་ཁར་ན་ཐང་། འོ་དེ་མོ་གི་ངས་ཁྱེད་ཅག་ག་ཚོང་ལས་གི་རིགས་ལམ་ཟིག་བཤད། དེ་ངས་ནམ་རྒྱུན་དེ་ངས་གཙོ་བོ་བཤད་བསམ་ནས། དེ་ཆི་རེད་ཟེར་བཞག་དུས་ན་ཡིན་ད་མིན་ད་གི་བྱ་བ་གཅིག་ལས་རྒྱུ། བྱ་བ་གཅིག་གི་སྟེང་ནས་དེ་ཆེད་ལས་ལོག་ག་བཅུག་དེ་རང་གི་དགའ་ཕྱོགས་དེ་དང་བོ་རྩ་འཛུགས་ཡིན། དགའ་ཕྱོགས་གི་སྟེང་ནས་བྱ་བ་ཁུར་ཟིག་ལས། དེའི་བྱ་བ་དེ་ཆི་འདི་ན་ཁྲོམ་ར་བལྟས་ད་དེ་གང་ཁྲོམ་ར་གལ་ཆེ། ལོ་རེ་རེ་ནས་རེ་རེ་ངས་གང་ན་འདང་གི་མེད་གི། ངས་ཆི་རིགས་ཡར་རྒྱས་གཏོང་དགོས་གི་དེ་བསམ་བློ་ཐོངས་ཟེར། དེ་མ་གཏོགས་ཁ་ཕྱོགས་ལ་འདང་མ་རྒྱག་ཟེར། མང་ཟིག་གི་ད་ཟེར་ནི་རེད། ཨོ་ད་ཁ་ཕྱོགས་གལ་ཆེ་འདྲི་གོ་ཟེར། ད་གཟོད་ཀྲུང་གོའི་རྒྱལ་ཁབ་གོ་སྤྱི་ཁྱབ་གི་དེ་རིང་ཁ་རྩང་གི་ཁེ་ལས་གི་ཚོང་ལས་གི་མ་ཁབ་ཁ་དབང་འདྲ་བོ་དེ་མོ་ཆགས་ད། ཨོ་ཁ་ཕྱོགས་སོ་རེད། ཁ་ཕྱོགས་མ་ཡག་དུས་ན་ནི་ཅི་ག་བ་ན་མ་རེད། ཨོ་ད་གི། 站在风口念珠都可以飞起来 ཟེར་ནི་རེད། ཁྱོད་རླུང་ཁ་ད་ཚིག་གི་ཧ་གི་འགྲོང་ཕར་འཇོག་ནི་རེད། ད་ད་གོ་ནི་རེད་ཟེར་གོ་ནི་རེད། དེ་ངས་ད་ཟེར་དེ་1%་གི་མྱི་དེ་རྒྱལ་ཁ་ལོན་སྐྱེད་ཟེར་རེད། ད་99%་དེ་ཐང་རྒྱག་སྐྱེད་པོ་རེད་ཟེར། སུ་ཟིག་དེའི་རླུང་ཁོ་ཤེས་ཚེ་སྡུག་ཐུབ་ནི་རེད། དེའི་རླུང་ཁོ་རྒྱ་ཁྱོན་ཆེན་པོ་ཟིག་ཡོད་ཀྱི་རེད། དེ་གི་རྒྱུ་མཚན་གི་ངས་ཤེས་ཚེ་ད་ཟེར་བོ། ཕྱིར་གི་ཁྱེད་ཆོས་བསམ་བློ་ཐོངས་ད། ཁྱེད་ཆོ་མང་ང་ཟིག་གི་ད་གི་དཀའ་ལས་ཡིན་ནོ་ཅིག་ག་དོན་སྙིང་བ་ནི་མ་གཙོ་བོ་ཁ་ཕྱོགས་ཡོང་དགོས་ནི་རེད། ཁ་ཕྱོགས་ཡོང་བཞག་ན་ད་དཀའ་ལས་རྒྱག་མི་དགོས་གི་བསམ་དགོས་ནི་རེད། དེ་མོ་ལ་མ་རེད་ཟེར། དཔེ་འཇོག་ཁ་ཡིན་ན་ངས་ཅག་ཟ་ཁང་ཟིག་ག་བསམ་བློ་གཏོང་ཁ་ཅིག་དེ་ཟ་ཁང་། ཁྱོད་ཆི་མོ་གི་ཁྱེར་གི་ཟ་ཁང་ཁྱོད་ཕམ་ཁ་ཁུར་མ་ཁུར་ཡོད་ནི་མ་རེད། སྡེ་བའི་ཟ་ཁང་ཡར་རྒྱས་འགྱོ་དགོས་ནོ་འགྱོ་དགོས་ནི་རེད། ཁྱེར་གི་དེ་ནང་གི་ཡར་རྒྱས་འགྱོ་རྒྱུ་མ་ཡིན་ནི་རེད་མ་གཏོགས་སྡེ་བ་ཡར་རྒྱས་འགྱོ་དགོས་ནོ་འགྱོ་དགོས། དེ་གི་རྒྱུ་མཚན་གི་ཨོ་ཁྱོད་ཟ་ཁང་ཕྱེས་བཞག་ནོ་ངི་མ་འགྲིག་ཟིག་ད་ཁ་ཕྱོགས་ནོར་སོང་བ་གི། ངའི་ཚོང་ལས་གི་ཁ་ཕྱོགས་ནོར་སོང་བ་གི་དེ་ཡིན་ནི་མ། གཙོ་བོ་ཁྱོད་མ་ག་ཁྱོད་ཁྱེར་གི་ཟ་ཁང་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆི་ཟིག་ཡོད། དགེ་མཚན་ཆི་ཟིག་ཡོད། འཛད་སྤྱོད་པ་དགའ་ག་འཇུག་རྐྱེན། འཛད་སྤྱོད་པ་ཡིད་ད་ཡོང་རྐྱེན། འཛད་སྤྱོད་པའི་དང་བ་འདྲེན་རྐྱེན། འཛད་སྤྱོད་པའི་མོས་མཐུན་ཡོང་རྐྱེན། འཛད་སྤྱོད་པའི་རྒྱབ་སྐྱོར་དང་བརྩི་བཀུར་ཐོབ་རྐྱེན་གི་ཁྱོད་ཟ་མ་ཟིག་ལས་གི་ཨེ་ཡོད། ཁྱོད་བྲོ་བ་ཟིག་ཡོང་གི་ཨེ་ཡོད། ཁྱོད་ཞབས་ཕྱི་ཟིག་ཡོང་གི་ཨེ་ཡོད། ཡ་དཔེར་ན་དེ་རིང་གོམ་པ་བཙོང་ནི་གི་ཚོང་། ཨོ་ད་ངས་གོམ་པ་བཙོང་ནོ་གི་མ་འགྲིག་ཟིག་སྡེ་བ་དེ་གོམ་པ་ལས་ནི་མང་ན་གི་མ་གི་ཟེར་ནི། ཁྱོད་མ་དེ་ཁྱོད་གཉིས་ཀས་དེ་གི་འཛམ་བུ་གླིང་གོམ་པ་གོན་ནི་རེད། མྱི་ཟིག་ཡིན་པ་ལ་གོན་དགོས་ནི་རེད། གཙོ་བོ་ཁྱེར་ག་དེའི་ནང་གི་ཁྱོད་རྒྱལ་ཁ་ལོན་ནོ་མ་ཡིན་ནི་རེད། སྡེ་བ་རྒྱལ་ཁ་ལོན་ནོ་ཡིན་ཅང་ནི་རེད། དེ་ཁ་ཕྱོགས་ནོར་སོང་། ཁ་ཕྱོགས་འཆུག་སོང་ཟེར་གྱི་བཟོ་ནི་མ། དེ་རིང་བྱ་བ་ཆི་ཟིག་ཡིན་ན་ཀུན་ཟིག་ཀུན་པོ་དེའི་གསར་གཏོད་གི་བྱ་བ་ཟིག་སྔར་མེད་པ་ཟིག་གསར་གཏོད་གཏོད་པ་ཡིན་ཚིག་གི་དེ་དག་གཉིས་ཀྱི་དེ་ཨང་དང་བོ་རེད། དགའ་བོ་རེད། དེ་ཡང་མྱི་གི་ནང་མང་ཆེ་བའི་ནང་དུ་ཐུབ་ནོ་དེ་དཀོན་ནི་རེད། ད་མྱི་ཏག་ཏག་གསར་གཏོད་རྐྱང་རྐྱང་ཡོང་ཐུབ་ནོ་དེ་ཡང་དཀོན་ནི་རེད། དེ་ན་ད་ཆི་ཟིག་དགོས་ནི་རེད་ཟེར་ན། རང་གི་ལས་ཀ་ལས་གོ་ནོ་དེ་དག་ཡར་རྒྱས་དང་འཐུས་ཚང་ང་དང་། ལོ་རེ་རེ་ནས་རེ་རེ་ཡར་རྒྱས་གོང་འཕེལ་ཇེ་བཟང་ཇེ་ལེགས་ང་དང་། རང་གི་ལས་ཀ་ལས་གོ་ནོ་གང་ཡིན་ན། དེ་གི་རང་གི་ལས་ཀ་ལས་གོ་ནོ་ཁ་ཕྱོགས་ང་ཅིག་དོགས་འདྲི་འདྲ་ཟེར་གི་མི་འདུག་ག་ནི་རེད། རང་གི་ལས་ཀ་ལས་གོ་ནོ་ནང་མར་ར་མགོ་སྒུར་ར་ནི་རེད། ངས་ན་ནིང་ངས་ཆི་ཟིག་འགྲིག་མེད་གི། འཛད་སྤྱོད་པས་ཆི་ཟེར་གི། གང་ནས་མི་འགྲིག་གི་ཟེར་གི། ན་ནིང་ངས་ཡོང་སྒོ་ཆི་མོ་ཟིག་མ་ལོན་ཟིག། དེའི་ནང་ང་འགྲོ་སོང་ཆི་མོ་ཟིག་ཡོད་གི། གཙོ་བོ་ཡོང་སྒོ་གསལ་བོ་གང་རེད། འགྲོ་སོང་ཡོང་སྒོ་གསལ་བོ་གང་རེད། དེ་བསམ་བློ་ཐོངས། ཞིབ་འཇུག་གྱིས། ད་ལོ་ངས་ཆི་རིགས་ཡར་རྒྱས་གཏོང་དགོས་གི། ཁྱོད་དེ་བསམ་བློ་གཏོང་དགོས་ནི་རེད། ད་ལ་ངས་འདི་བྱས་འདི་བ་རྒྱུ་མ་རེད་གོ། ད་ལ་ངས་སང་ཕོད་མ་ཡིས་ལས་དགོས་གི། ཁྱོད་དེ་སོ་མ་ཞོག་ད་ཆི་ཟིག་རེད། ཁྱོད་དེ་རིང་གི་ཕམ་ཁ་སློབ་སྦྱོང་ཉམས་མྱོང་ཡིན་ནི་ཆ་ཚང་བོ་དེ་ཆི་ཟིག་རེད་ཟེར་ན། སང་ཉིན་གི་ཁྱོད་རྒྱལ་ཁ་གི་རྨང་གཞི་ལོག་གོ་ནི་མ་རེད། ཡང་ཁྱོད་ཐུག་ནས་ཡང་ཡར་ཡོང་ད་བའི་གོ་ནི་རེད། ཡང་ཁྱོད་ཡ་དེ་རིང་གོན་པ་མི་ཧྲ་གི། ད་ཐེངས་ཟ་ཁང་བྱས་བྱུང་། ཡང་ཁྱོད་ཟ་ཁང་ང་ཡང་དེ་ནང་བཞིན་ཡིན་གྱི་རེད། ཡང་ཟླ་བ་ཆ་ཙིག་འགོར་དུས་ཡང་ཟ་ཁང་མི་ཧྲ། ཡང་ལ་ཁ་ཕྱོགས་ནོར་སོང་གོ་གི་བསམ། ཡང་སོང་མ་ཡིས་ལས་ནི་རེད། འོ་དེ་འདྲ་མ་ཡིན་ད་ན་ལས་ཀ་ཁུ་ར་མ་ཟིན་ཨེ་ཐུབ་མཐུན་སྦྱོར་བྱེད། དེའི་སྟེང་ང་ད་ཆི་ཟིག་རེད་ཟེར་ན་གསར་གཏོད་ཡོང་གི། དེའི་སྟེང་ང་ད་ཆི་ཟིག་རེད། མ་ལག་འཐུས་ཚང་སུ་གཏོང་ཐུབ་གི། ཇེ་རྒྱས་ཇེ་ལེགས་སུ་གཏོང་ཐུབ་གི། དུས་ད་ར། དེ་ད་ཆི་ཟིག་རེད་ཟེར། ཁྱོད་དེའི་སྟེང་ང་ཤི་རིམ་ཡིན་ནོ་ཡུན་རིང་རིང་ལུགས་པ་ཟེར། དེ་མྱིང་ང་ཡུན་རིང་རིང་ལུགས་པ་ཟེར། ཁྱོད་ཡུན་རིང་རིང་ལུགས་པ་གི་མི་ཟིག་ཡིན་ཚིག་གི། ད་ཁྱོད་ཡ་མཚན་གི་མི་ཚེའི་ནང་ཅིག་གི་ཕྱུག་པོ་ཆེ་པོ་ལོག་རྩ་ཡ་ཡ་མཚན་ཡིད་ད་འཇོག་མི་ཤེས། ད་ཁྱོད་ཁ་གསོ་རྒྱབ་འགེབས་ཡག་པོ་ཡོང་ཐུབ་ནས་འཚོ་བ་ལ་དཀའ་ངལ་མེད་ནི་ཟིག་ཡོང་ནོ། དེ་ཡོང་ནི་གི་མྱི་དེ་བརྒྱ་ཆ་གི་90%་དེ་དེའི་ལམ་ལུགས་དེ་སོང་ན་ཡོང་ནི་རེད། ལྷག་གི་དེ་ཅིག་ག་ལྷག་གི་ཁྱོད་ཤེའུ་འཇོན་ཐང་ཁྱབ་ཏུ་ཕོག་ཁ་དགོ་ནི་འདྲ་འདྲ། ད་ཅིག་ཁྱོད་མ་འདྲ་བའི་ཅིག་གི་འཇོན་ཐང་ཡ་མཚན་དགོ་དེ་མོ་ཡིན་ནམ། དེ་ལས་ཀ་དེ་འུ་ཆོ་མྱི་མང་ཆེ་བ་དེ་ད་ཏག་ཏག་དེ་ནང་ཤེའུ་འཇོན་ཐང་ཁྱད་དུ་འཕགས་པ་ཡིན་ནི་དེ་མོ་གི་ནུས་པ་ཁྱད་དུ་འཕགས་པ་ཡིན་དགོ་ན་སྤྱི་ཚོགས་སྟེང་དཀའ་གི་མོ། དེ་རྒྱུ་མཚན་གི་ཆི་ཟིག་རེད་ཟེར་ན། ཆེས་གལ་ཆེན་པོ་དེ་ཨེ་ཐུབ་མཐུན་སྦྱོར་བྱེད། བྱ་བ་ཁུར་མ་ཟིན་ལོས་དེ་གི་བྱ་བ་དེ། འོ་ན་ནིང་ངས་འདི་རིགས་ལས་ནི་ངས་དོ་ཚིགས་ག་འདི་རིགས་ལས་དགོས་ཡ་དེ་མ་བསམ་ཟིག། ན་ནིང་ངས་གང་ནས་འགྲིག་འོ་གི་དེ་བསམ་བློ་ཐོངས། གང་ནས་མ་འགྲིག་ཟིག་དེ་བསམ་བློ་གཏོང་དགོས། མ་གི་རང་ཡང་ན་ན་འོ་ད་དགེ་རྒན་གི་དེ་ཟེར་གོ། ད་ལས་ཀྱི་ཁུར་ཟིག་ལུས་གོ་དེ་ཟུ་ལས་གོ་དོ་ཟེར་གོ། ན་ནིང་ངས་འདི་རིགས་ལས་ནི་དོ་ཚིགས་ག་ངས་འདི་རིགས་ལས་གི་འདུག་ག་ཟེར་དུས་ད་ཁྱོད་ནོར་སོང་། གཙོ་བོ་ན་ནིང་ཁྱོད་གང་ནས་མ་འགྲིག་ཟིག། ད་ལོ་དེའི་སྟེང་ཡར་འཐུས་ཚང་ཆེ་རིགས་གཏོང་དགོས་གི། རྒྱ་ཆེ་རིགས་སྐྱེད་དགོས་གི། ཁྲོམ་ར་ཆེ་རིགས་ཧར་ར་བཙལ་དགོས་གི། ཁྱབ་བསྒྲགས་ཆེ་རིགས་ཡེད་དགོས་གི། དོ་དམ་ཆེ་རིགས་ཡེད་དགོས་གི། དེ་གཙོ་བོ་ཁྱོད་བསམ་བློ་གཏོང་དགོས་ནི་རེད་ཟིག། དེ་ཁྱོད་བསམ་བློ་ཐོངས་སོང་དུས་ད་གཟོད་ཁྱོད་ཡར་འཐུས་ཚང་གཏོང་ཐུབ་ནི་རེད། འོ་དེ་གི་དེ་དོག་དེ་གལ་ཆེན་རེད་ཟིག། དེ་གི་ད་གཉིས་གི་ད་དེ་ནས་ཅི་གེ་ཟིག་བ་ནི་གི་དེའི་རག་གི་ཅི་གེ་ཟིག་འབྱུང་གི་མྱི། ཕུགས་བསམ་ར་དེ་ལས་ཅིག་ཆེ་གི་མྱི། དེ་མོ་ཡིན་ན་ད་ཆི་ཟིག་རེད་ཟེར། ད་ངས་ཁྱེད་ཆོ་བར་སྒོ་ཆེ་ཡིན་ད་མིན་ད་ཚོང་རྟགས་རྩ་འཛུགས་བྱོས་ཟེར། ཡིན་ད་མིན་ད་རང་རང་གི་ཆི་ཟིག་རེད་ཟེར་ན་ཚོང་རྟགས་ད་རྩ་འཛུགས་བྱོས། རང་གི་ཐོན་རྫས་ཡིན་ན་ཆོག་གི། ད་ཐོན་རྫས་ཟེར་གོ་ནི་སྐབས་སུ་ད་མདོར་ན་འཛད་སྤྱོད་པའི་དགོས་མཁོ་སྐོང་ཐུབ་བྱེད་གི་དེ་འདྲའི་དེ་གི་ཅ་ལག་ཟིག་ཡོངས་སུ་རྫོགས་པ་ད་ཐོན་རྫས། དེ་ནང་ཞབས་ཕྱི་ར་ཡོད། ལག་རྩལ་ར་ཡོད། ཐོན་རྫས་རིགས་ཅ་དངོས་རྫས་གི་རིགས་ར་ཡོད། ཆ་ཚང་དུ་ཐོན་རྫས་རེད། ད་དེ་མོ་ཟིག་ལས་ཡོང་དུས་ན་ད་ཆི་ཟིག་རེད་ན། ཡིན་ད་མིན་ད་ཚོང་རྟགས་ཅན་གི་ལམ་མ་སོང་། རྟགས་མ་ད་རྩ་འཛུགས་ཡེད་རྒྱུ་རྩ་ཆེན་པོ་རེད། ཨོ་འཛམ་བུ་གླིང་གི་སྒང་ང་ཆི་ཟིག་རེད་ཟེར་ན། ཐོན་རྫས་ཟིག་གྲངས་དུ་མེད་པ་ཟིག་ཡོད་གི་ཡོད་ནི་རེད། འོན་ཀྱང་གྲངས་དུ་མེད་པ་ཡོད་གོ་ནོའི་ནང་ནས་ཏག་ཏག་རྒྱལ་ཁ་ཡག་པ་ལོན་གོ་ནོ་དེ་གང་ཅན་པོ་ཡིན་ནི་རེད། སུས་རྟགས་མ་རྩ་འཛུགས་ཡག་པོ་ཡེད་ཐུབ། སུས་དེ་གི་གཉིས་རྟགས་མ་དེ་མི་རྣམས་ཀྱི་སེམས་མ་འཇུག་ཐུབ་ན་དེའི་མཐར་ཐུག་གི་རྒྱལ་ཁ་དེ་དེས་ལེན་ནི་རེད། ད་ཁྱེད་ཆོས་དཔེ་ཟིག་ལོངས་ད་ཡ། དེ་རིང་ངས་ལུས་རྩལ་གི་ཕྱོགས་གི་གོན་པ་ཟིག་ཉོ་དགོ་གི་ཟིག་ག་ཅི་ད་ཁྱོད་ཐོག་དང་པོ་མགོ་ནང་དྲན་རྒྱུ་ཆི་ཟིག་ནའི་ཁི་དང་ཨེ་ཌི་ད་སི། ཐོག་དང་པོ་འཛམ་གླིང་གི་ས་ཆ་གང་ལ་ཡང་མང་ཆེ་བ་ལྟར། ཁྱོད་དེ་ཟེར་ནི་རེད། 地区原则 ཟིག་གི་ཆི་ཟིག་རེད། ཁྱོད་མྱི་ཟིག་གི་རྟགས་མ་ཁྱབ་ཁོངས་རིགས་གཅིག་གི་ཁྱབ་ཁོངས་གི་ནང་གི་རྟགས་མ་བདུན་ཧ་ན་ཁྱོད་མི་ཤེས་ཟེར་ནི་རེད། ད་རང་རང་གི་འདི་རིགས་ཆེ་བསམ་བློ་ཐོངས་ད་ཡ། ཟ་མ་གི་རིགས་གི་ནང་ནས་ངས་རྟགས་མ་བདུན་ཨེ་ཤེས་གི། ད་ཧན་གི་དེའི་མིང་ཨེ་ཤེས་གི། གོན་པ་གི་རིགས་གི་ནང་གི་རྟགས་མ་བདུན་གི་ཧ་ན་ཞིག་རླངས་འཁོར་གི་རིགས་གི་ནང་གི་རྟགས་མ་བདུན་གི་ཧ་ན་ཞིག་ད་ཁྱེར་གི་འདི་རིགས་ཆེ་བསམ་བློ་ཐོངས་ན་མང་ཆེ་བའི་སྐད་མི་གི་སེམས་གི་དེའི་འདུ་ཤེས་གི་ནང་ད་བག་ཆགས་གི་ནང་དྲན་པའི་ནང་ཤོང་ཚད་དུ་དེ་མོ་ཟིག་མི་མེད་ཚེ། ཁྱོད་དྲན་པའི་ནང་ཁྱོད་ཐོག་དང་པོ་དྲན་ཐུབ་ཚིག་གི། དེ་ད་ཆི་ཟིག་རེད་ཟེར་གི་གོ་སྐབས་ཡིན་ནི་རེད་ད། སུ་ངས་ག་རེ་ངས་དེ་ཡང་ཅི་ག་ཟིག་ཉོ་གོ་ག་རེ་ང་ཚོང་ཁང་གང་གི་ནང་འགྱོ་གོ་གི་ཟིག་ད་ཁྱོད་ཐོག་དང་པོ་སུ་དྲན་རེད་ད། ཐོག་དང་པོ་སུ་དྲན་ན་དེ་གོ་སྐབས་ཡག་ཤོས་དེ་ཡོད་ནི་རེད། ད་དེ་དྲན་དགོས་དུས་ན་ད་ཆི་ཟིག་རེད་ཟེར་ན་ད་རྟགས་མ་རྒྱག་དགོས་ནི་རེད། རྟགས་མ་ཡོད་དགོས། མྱི་ཡིན་ན་མྱིང་ཡོད་དགོས། ད་དཔེ་འཇོག་ག་ནི་ད་ག་རེ་ག་རེ་དེའི་གཞི་ལ་ཡུལ་ན་ཚོང་ཁང་ཟིག་ཕྱེ་ཡོད་ནོ། དེ་གཞན་གོ་གི་ཨ་ནི་རྒྱ་ཞྭ་ཟིག་གོན་འདུག་ནོ། བོད་ཟས་ཟིག་གོན་འདུག་ནོ་ཟེར་དུས་མྱི་ཟིག་མི་ཤེས་ག་ཨོ་ད་མ་རེད། སྐལ་བཟང་ནོར་བུ་རེད་གོ་ཟེར་དུས་ན་ད་མྱི་ཟིག་གི་ཧེར་སེ་ཨོ་སྐལ་བཟང་ནོར་བུ་ཟེར་དུས་ཤེས་ག་ད་གི་མྱི་ཟེར་རྒྱུ་དེ་མྱིང་ཡོད་རྒྱུ་བོ་ཆི་རེད། མྱི་དེ་ཡིད་ད་ཡོང་རྒྱུ་ཆེད། མྱི་གཞན་ན་བཤད་དགོས་ན་སྟབས་བདེ་རྒྱུ་ཆེད། ཨོ་ཁྱོད་བག་ཆགས་ཀྱི་ནང་འཛིན་བདེ་མོ་ཡིན་དུས་ཆི་གི་རེད་མོ། ཨོ་ཨ་ན་མ་ན་རེད། རྟགས་མ་ཟེར་རྒྱུ་དེ་ཆི་ཟིག་རེད་ཟེར་ཏེ། ད་དེ་ན་ཨོ་དེ་ན་དགེ་རྒན་མྱིང་ཟིག་ཡོད་ཆོག་ཏུ་ཆོག་ནི་རེད་ཟེར་དུས་མྱིང་ཟིག་ཡོད་ཆོག་ཏུ་ཆོག་ནི་མ་ར་ཡ། སྐལ་བཟང་ནོར་བུ་དེ་སྐལ་བཟང་ནོར་བུ་གི་མྱིང་རེད་ད། སྐལ་བཟང་ནོར་བུ་གི་ཁྱོད་བག་ཆགས་ཆི་ཟིག་བཞག་ཡོད་མེད་དེ་རྩ་ཆེ་ཤོས་རེད་ད། ཨོ་ཨ་ན་མ་ན་རེད། རྟགས་མ་ཁྱོད་གཉིས་ཀྱི་མྱིང་ཟིག་རྒྱབ་བཞག་ན་གི་ལག་ཡོད་ནི་མ་རེད། ཁྱོད་དེའི་མྱིང་དེ་གི་དེའི་རྟགས་མ་དེ་གི་ཁྱོད་བག་ཆགས་ཆི་ཟིག་བཞག་ཡོད་གཙོ་བོ་དེ་རེད། དེ་ཡིན་དུས་ན་ད་ཆི་ཟིག་རེད་བཞག་དེ་ཡིན་ད་མིན་ད་གི་རྟགས་མ་དེ་རྩ་འཛུགས་ཡིན། ཁྱེད་ཆོས་དེ་ཟེར་ན་ར་ཞིག་གི་ཨ་ནི་གི་ད་རྟགས་མ་དེ་རྩ་འཛུགས་ཡེད་རྒྱུ་དེ་སྐད་མོ་ཟེར་ན་ཞ་ཡི་ཀྱོང་ཀྱོང་ཞ་ཡི་མྱུར་མྱུར་ཡེད་དགོས་ནི་རེད། ད་དཔེ་འཇོག་ག་ན་འདི་རེད། དེ་རིང་ཅི་ག་ཟིག་ལས་ན་ར། ད་ག་ནི་གི་ཁྱོའི་ངོ་རྟགས་ཟིག་རྒྱག་དགོས། ཁྱེར་གི་འདི་ཟིག་དགོས་དུས་ན་ཆི་ཟིག་རེད། ཁ་གྲངས་ནི་མང་ང་ཟིག་དགོས་ནི་རེད། ཚོང་མི་ཚོང་ནི་ཆི་གོ་རིགས་ནི་མང་ང་ཟིག་དགོས་ནི་རེད། ཁྱོད་ད་གང་ཚོང་རྒྱུ་ཡིན་ནི་ནི་མི་ཤེས་ནི་རེད། དེ་འགོས་ཁྱོད་སྐབས་ནས་ཟེར་མང་ང་ཟིག་ཐོན་འཕྲད་ཡོང་ནི། དེའི་རྒྱུ་མཚན་གི་མང་ང་ཟིག་གི་དེའི་ཁ་དེ་གསལ་རྟོགས་དགོས་ནི་རེད། ཁྱད་ཆོས་དགོས་ནི་རེད། ཁྱད་ཆོས་མེད་ན་བ་ནི་མ། དེ་ཡོང་དུས་ད་མྱི་མང་ཟིག་གི་ད་ལས་ཀྱི་དགའ་ནི་མ་རེད། ད་ཁྲོམ་ར་གི་ནང་ཡོད་དོ་ཅོ་གང་ཡིན་ན། གང་གི་རྟགས་མ་ཡིན་ན་མ་ར་ཅིག་བེད་སྤྱོད་གང་བདེ་གི་བསམ་ན་ད་དེ་ནས་སུ་ར་ལས་ཡོང་རྒྱུ་སྟབས་བདེ་ག་ད་གནས་སྐབས་ཀྱི་ངོས་ཐད་ནས་བསམ་བློ་བཏང་ན་ད་ནི་གི་ད་གི་དེའི་སྣ་འཛོམས་ཚོང་ཁང་ར་འདྲ་བོ་ད་ཆི་ཟིག་རེད། དེ་ནི་གི་སྟབས་བདེ་མོ་ཡིན་ནི། ད་ཁྱོད་སྐབས་ཐོག་ཚོང་ལས་གཉེར་འདི་ཙམ་སོང་ཙི་གི་ད་སྟབས་བདེ་མོ་འདྲ་ཡིན། འོན་ཀྱང་ཁྱོད་ཡུན་རིང་གི་ཁྱོད་ཚོང་རྒྱག་ན་ཟིག་གི་ངོས་ཐད་ནས་བསམ་བློ་བཏང་ན་ད་ཡག་པོ་ཡིན་ནམ། ཁྱོད་ནམ་ཟིག་ཁྱོད་ཚོང་ཁང་སྒོ་དེ་ནས་ཁྱོད་དེ་བདེ་ཟིག་ཡན་ན་ཅིག་གི་ལས་ཡོང་དུས་ད་དེ་ད་གི་དེའི་ནང་འོད་རྒྱུ། ད་གི་ནི་གི་ལག་གི་ཁྱོད་ཅང་ལག་གི་ཁྱད་ཆོས་ཡོད་ནི་དེ་མོ་ཟིག་མ་རེད། ད་ཚོང་རྟགས་ཟེར་རྒྱུ་དེ་རྩ་འཛུགས་བྱེད་ཤོག་ད་མྱི་ཟིག་གི་ཆི་ཟེར་རྒྱུ་རེད། ཐོག་དང་པོ་ཁིར་གི་གཅིག་ནས་ཁིར་ཀ་དེ་ཁིར་གི་ཁྱད་ཆོས་དགོས། ཁིར་གི་མྱི་བག་ཆགས་ཁྱད་པར་བ་འཇོག་ཐུབ་དགོས། གཞན་པ་དང་མི་འདྲ་བའི་ཁྱད་ཆོས་དགོས། འོན་ཀྱང་དེ་ལས་ཀྱང་གལ་ཆེན་པོ་དེ་ཆི་ཟིག་རེད་ཟེར་ན། ཁིར་ཀ་ཚོང་རྟགས་ཟེར་རྒྱུ་དེ་མི་གི་སེམས་ནང་བཞག་བཞག་དུས་ན་ནི་ཁིར་གི་དྲན་པའི་ངོས་ཁྱོད་བཟུང་ཐུབ། ད་དཔེར་འཇོག་ག་དེ་རིང་ཁ་རྩང་བོད་ཁུལ་གི་ས་ཆ་མང་ཆེ་བ་ཟིག་ལྷ་གཡག་འདི་ཅི་གེ་ཟིག་ཚོང་དུ་བཟང་ཁྱེར་འོང་སྐྱ་པོ་ཆི་རེད་ཟེར་ན། ད་འདི་ལོ་གཉིས་ཀི་དེ་གི་ཉེ་བའི་ལོ་གཉིས་ཀི་དེ་དགུ་གི་ནང་ཆི་ཟིག་རེད། མི་མང་གི་སེམས་ནང་དང་མོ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 ་ཨོ་ལྷ་གཡག་ཟེར་རྒྱུ་ཟིག་སེམས་ནང་བཞག་ཨོ་ལྷ་གཡག་ཟེར་རྒྱུ་དེ་འདི་རིགས་ལས་དགོས་ནི་ཟེར། འདི་རིགས་ནི་རྒྱབ་ལྗོངས་འདི་མོ་ཟིག་ཡིན་ཡ། འདི་དོན་སྙིང་འདི་མོ་ཟིག་ཡིན་ཡ། འདི་རང་གི་ས་གནས་ཐོན་ཁུངས་དེ་འདི་རིགས་ཐོན་ལས་ཅན་ན་བསྒྱུར་འདི་ལས་ཡོང་ནི་ཟིག་ཡ་ཟེར་རྒྱུ། དང་མོ་དང་མོ་ངས་གར་ས་གར་སོང་། ཨོ་ཞོར་གི་གཉིས་ཀི་ངའི་དཔུང་སྡེ་གི་མྱི་ཆ་གི་ཁྱབ་བསྒྲགས་ཡིན། ངི་ཆ་གི་ཀུན་སྤྱོད་ད་དེ་གི་སྟེང་ནས་མི་འདང་ས་བོ་བཅོས་བསྒྱུར་ཡར་རྒྱས་སུ་བཏང་། ཨོ་དེ་གི་དང་མོ་དང་མོ་དང་མོ་ཡི་མྱི་གི་དྲན་པ་དང་བག་ཆགས་གི་ནང་བཞག་ཁྱེར་འོང་། བར་ཚད་ཟིག་ག་ཀུན་པོ་ཡིད་ཆེས་འདྲ་ཟིག་ཐོབ། དེ་གི་བར་ཚད་ཟིག་ག་ཀུན་ཟིག་ཀུན་པོ་ཨོ་ལྷ་གཡག་ཟེར་རྒྱུ་ཟིག་ཡོད་ཐལ་ཡ་བསམ་མོ། གོ་མྱོང་ཐོབ་མྱོང་ཟིག་ལོག་ཁྱེར་འོང་དུས། ལ་ལས་ཉོ་མ་བསམ་ཨ་རོ་སོང་ཞིག་ལྟ་ད་ལྷ་གཡག་ཟེར་རྒྱུ་ཟིག་ཡོད་ཐལ་ཡ་ཟེར་ག་དེ་ར་རྟགས་མ་གི་ནུས་རེད། དེ་མ་གཏོགས་རང་ཨུ་ན་ཚོང་ཁང་གསར་བ་ཟིག་ཕྱེ་ཡོད་གི། ད་ཆི་ཟེར་ནི་ཆི་གོ་གོ་ཟེར་རྒྱུ་མ་གཏོགས། གལ་ཏེ་ཁྱོད་དེ་རྟག་ཏུ་མེད་གོ་མ་མྱོང་མྱི་ཟིག་གི་ཡིད་ད་འདྲི་རོ་ཅག་འཛིན་འཛིན་བག་ཆགས་གི་ནང་བཞག་མེད་དུས་ན་ནི་ད་ཡོད་ནི་མ་རེད། འོ་དེ་གི་རྒྱུ་མཚན་གི་ཆི་ཟིག་རེད། ཁྱོད་ཅི་ག་ཆི་ཟིག་ཉོས་ན་དེ་གོ་སྐབས་དེ་བསྐྲུན་མཁན་ངོ་མ་འོ་དེ་གང་ཡིན་ནི་རེད། རྟགས་མ་དེ་ཡིན་ནི་རེད། རྟགས་མ་དེ་གི་ཆི་ཟིག་གི་ནུས་པ་ཐོན་ནོ་ནི་རེད་ཟིག་གི། མྱི་གི་གདམ་གསེས་གི་རྨོངས་པ་དེ་སེལ་རོ། མྱི་གི་གདམ་གསེས་གི་དཀའ་ངལ་དེ་སེལ་རོ། རྟགས་མ་དེ་རྒྱག་དགོས་རེད། རྒྱུ་མཚན་དེ་ད་ཆི་རེད་ཟེར་ན། ཡ་གི་ཆ་གི་ད་ཟིག་གི་ཆི། ཨ་རོ། དེ་གི་འདག་ཞིག་གི་ད་ཟིག་ག་ཆི། ཡ་དེ་རིང་ཟ་མ་ཆི་ཟ་ཟིག་ག་ཆི། ད་སྔོན་ཆད་ཡིན་ན་ཟེར་ནི་གོ་དེ་རིང་ཁ་རྩང་མ་རེད། སྔོན་ཆད་ཡིན་ན་ཨ་རོ་ཟ་མ་ཆི་ཟ་ཟིག་གི་ཆི། ཨ་ཁྱོད་ཤི་ཁྱོད་ཤི་ཟ། ཡང་ཞིག་གི་ཨ་ད་མི་ཤི་ཁྱོད་ཆི་ཟ་ག་ན་ད་ཟ་ཟིག། ད་གི་གཉིས་ཧ་ར་སི་ར་ཞིག་བཤད་མགོ་ཧེན་ཏི་ཡི་ཡི་ད་ཞིག་གི་ཆི་ཟེར་ནི། ཡིན་རྒྱུ་བཟང་ང་ཡེད་གོ་ནི་ར་དོན་གི་བཟང་ང་ཡིན་ནི་མ་རེད། གཉིས་ཀ་དཀའ་གོ་ནི་ད་གང་ཟ་གོ་མི་ཤེས་ཡོང་། དེ་གདམ་སའི་དཀའ་ངལ་ཡོད་ནི་རེད་མོ། ད་ཞིག་གི་ཆི་ཟེར་ནི་ཞིག་ཡ་ད་མི་ཤེས་ན་ལན་ཀྲུའུ་ལ་མེ་ཟེར་ནི་རྒྱུ་རེད། ད་དེ་འགྲིག་གི་ཟེར། དོ་ཆེ་རེད་ཟེར་དུས་ན་དང་མ་ཟེར་ནི་གོ་དེ་རིང་ཁ་རྩང་མ་རེད། ད་གི་གཉིས་ཀ་ད་དེ་དང་མ་དོ་ཆེ་རེད་ཟེར་དུས་ན། ཨོ་ད་གི་དེའི་ཟ་ཁང་དེའི་ནང་སོང་ཙི་གི་བྲོ་བ་ཆི་མོ་ཟིག་ཡིན་ནི་ཞིག་དུས་ཚོད་ནམ་ཚ་ཆི་མོ་ཟིག་འགོར་ནི་ཞིག་རིན་གོང་ཆི་མོ་ཟིག་ཡིན་ནི་ཞིག་དེའི་ནང་ཟ་རྒྱུ་གི་རིགས་ཆི་མོ་ཟིག་ཡིན་ནི་ཞིག་ཁྱོད་ཆི་ཟིག་རེད། དེའི་ནང་ལན་ཀྲུའུ་ལ་མེན་གི་དེའི་ནང་ཁྱོད་རྨོངས་པ་ཡོད་ནི་མ་རེད། དེ་བཞིན་དུ་རྒྱ་ནག་ད་དེའི་ནང་དཔེར་ན་ཁིན་ཏི་ཆི་ཟ་ས་ཡོད་ཁ། མའི་ཏང་ལའོ་ཟ་ས་ཡོད་ཁ། ཁྱོད་དེའི་ནང་མ་སོང་གོང་ནས་ནི་ཁྱོད་རྨོངས་པ་ཡོད་ནི་མ་རེད། ཨ་རོ་འདིའི་ནང་ཆི་ཟིག་ཡོད་ད་ཡིན་ན། འདིའི་ནང་འདི་རིན་གོང་ཆི་མོ་ཟིག་ཡིན་ན་ཡིན་ན། འདི་དུས་ཚོད་ཆི་མོ་ཟིག་འགོར་ར་ཡིན་ན། དེའི་དཀའ་ངལ་དེ་ཁྱོད་ཡོད་ནི་མ་རེད། ཁྱོད་དུས་ཚོད་འདི་མོ་ཟིག་གི་ནང་དུ་ཐོན་རྒྱུ་ཟིག་ཡིན་ཡ། རིན་གོང་དེ་འདི་མོ་ཟིག་ཡིན་ཡ། ཟ་མའི་རིགས་འདི་མོ་ཟིག་ཡིན་ཡ། བྲོ་བ་འདི་མོ་ཟིག་ཡིན་ཡ་བསམ་རྒྱུ་ཁྱོད་ཀྱིས་མ་བཟོས་གོང་ནས་ནི་ཁྱོད་བག་ཆགས་ནང་བཞག་བཞག་དེ་ད་ཆི་ཟིག་རེད་ཟེར་ན་ད་རྟགས་མ་གི་ཁྱད་ཆོས་ཟེར་རྒྱུ་དེ་དེ་མོ་ཟིག་ཡིན་ནི་རེད། དཔེར་ན་ཁྱོད་ནའི་ཁི་ཟིག་གི་ནང་སོང་ན་ར་ཁྱོད་ཐད་ཀར་གི་ཆི་ཟིག་རེད། ཨོ་ང་དེ་རིང་ནའི་ཁི་གི་ནང་སོང་ད་ད་ངི་ཨ་ནི་གི་ད་གི་འདི་ཟིག་ཉོ་དགོ་གི་གོ། དཔེར་འཇོག་ཁ་ན་ང་ཨ་ནི་གི་ད་གི་ནའི་ཁི་གི་ནང་སོང་ན་ར་ངའི་ད་གི་ཨ་ནི་གི་དཔེར་ན་རི་མགོ་འཛེག་སྤྱད་གི་ལྷམ་ཟིག་ཉོ་དགོ་གི་ཡ་ད་ཟེར་ནི་ཟིག་ག་ཡོད། ངས་ནའི་ཁི་གི་ནང་སོང་ལུས་རྩལ་སྦྱང་སྤྱད་གི་ལྷམ་ཟིག་ཉོ་དགོ་གི་ཡ་ཟེར་ནི་ཟིག་ཡོད་ནོ། ཁིར་ཀ་དེའི་གདམ་གསེས་གི་རྨོངས་པ་དེ་སེལ་བཞག་དེ་གི་རྒྱུ་མཚན་གི་ཆི་འདི་ན་ཚོང་རྟགས་ཅན་དང་ཚོང་རྟགས་ཅན་ན་ཧ་ར་སོང་ཙི་གི་མྱི་ཆ་གི་དེའི་རྨོངས་པ་དེ་སེལ་གོ་ནི། རྨོངས་པ་དེ་སེལ་དུས་མྱི་དེ་སྟབས་བདེ་བསྐྲུན་འཇོག་ནི། ཁིར་གི་གཞི་ཟ་ཨོ་ང་འདི་མོ་ཟིག་དགོ་ཡ། འདི་མོ་ཟིག་ངི་ཉོ་དགོ་ཡ་བསམ་རྒྱུ་དེ་ཁིར་གི་མགོ་ལ་དཔེར་ན་གཅིག་གི་ལྷ་ཡག་གི་ནང་འགྱོ་ག་ལྷ་ཡག་གི་ནང་འགྱོ་ཡ་དེ་དུས་ང་ལྷ་ཡག་གི་ནང་སོང་འདི་གི་དེ་གི་ལུས་རྩལ་གི་གོན་རྒྱུ་གི་རྐང་སྣམ་ཟིག་ཉོ་ནས་འགྱོ་ནི་དགོ་ཟེར་ནི་ཟིག་མེད་གི་མོ། ལྷ་ཡག་གི་ནང་སོང་ངས་ཀོ་སྟག་མ་ཡིན་ན་གི་ལྷམ་ཟིག་ཉོ་དགོ་ཡང་མིན་ན་གི་ཀོ་སྟོད་ཟིག་ཉོ་དགོ་ཡང་མིན་ན་ཁུག་མ་ཟིག་ཉོ་དགོ་གི་དེ་ཟེར་གི་རེད་མོ། དེ་རྒྱུ་མཚན་གི་སོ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 ་ཡིན་ད་མིན་ད་ཁིར་གི་ཁྱབ་ཁོངས་དེའི་ནང་ནས་མྱི་ཆ་གི་བག་ཆགས་གི་ནང་ང་འདི་ལས་ནོ་ཡིན། འདི་མོ་ཟིག་དགོ་ན་དེ་གི་ང་འདི་ཡིན་ཟེར་གི་ད་དེ་ཡོད་དགོ་ད། དེ་བཞག་ཙི་གི་ད་གཟོད་ཆི་ཟིག་མྱི་ཚང་མ་གི་བག་ཆགས་གི་ནང་ན་དེ་བཞག་བཞག་ཙི་གི་ད་རང་ཞིག་གི་ཆི་ཟིག་མྱི་ཚང་མ་གི་ཁིར་གི་ཁོ་དེའི་དགོས་མཁོ་དེ་ཡོད་དུས་ན་ཁྱོད་ཐོག་དང་པོ་དེ་ཁྱོད་དེ་དྲན་ནི་རེད། ད་མ་གི་ཁྱོད་རྟགས་མ་དེ་ཁྱོད་མ་ཡོད་དུས་ན་ཁྱོད་དེ་དེ་དྲན་ནི་མ་རེད། ཁྱོད་ཆི་ཟིག་ལས་ནོ་ཡིན་ཤེས་ནི་མ་རེད། ཨོ་དེ་གི་རྒྱུ་མཚན་གི་ཡིན་ད་མིན་ད་ཚོང་རྟགས་དེ་རྩ་འཛུགས་བྱས། ཚོང་རྟགས་དེ་དེ་རིང་ཁ་རྩང་སོ་བོད་ནས་རྩ་འཛུགས་ཡེད་ཙི་གི་དེ་རིང་ཁ་རྩང་ཞིག་གི་ཆ་གོ་སྐབས་ཡོད། དེ་གི་བོད་ནས་རྩ་འཛུགས་ཡེད་ན་ཆི་ཟིག་རེད། ད་རུང་བོད་ད་ཚོང་རྟགས་མང་ཡོད་ནི་མ་རེད། དེ་གི་འགྲོ་སོང་དེ་མོ་ཆེ་པོ་ཡོད་ནི་མ་རེད། རྒྱ་ཆ་གིས་དེ་རིང་ཁ་རྩང་སྒོར་མོ་དུང་ཕྱུར་མང་ང་བྱིན་ན་ཁྱབ་བསྒྲགས་ཡེད་ན་ར་དེ་རྟགས་མ་དེ་ཡ་ར་རྟགས་མ་དེ་མྱིང་ཡ་ར་ཡོད་སྐྱེད་ཀུན་པོ་ཤི་ག་འཇིག་སྐྱེད་ཁུ་རོ་འགྲོ་སོང་དེ་མོ་གཏོང་དགོ་ནི་དེ་རིང་ཁ་རྩང་། འོན་ཀྱང་ང་ཚོ་བོད་གི་ས་ཆ་ནས་ད་རུང་བོད་གི་ཡོངས་རྫོགས་མདོ་དབུས་ཁམས་གསུམ་མ་ཀྱག་ཀྱག་གི་རྟགས་མ་ཟིག་ལས་དགོ་དུས་ད་ཚོགས་འདུ་ཆེ་ཆེ་ཆ་ཙིག་ཚོགས་ག་ནི་ར་མ་ཁ་ཆ་ཟིག་དགོ་ནོ་འདི་ཆི་ད་ཕལ་ཆེར་སྒོར་མོ་ཁྲི་ཚོ་10་ཁ་ཟིག་གི་ཕལ་ཆེར་ཁྱབ་བསྒྲགས་པ་འཇོག་རྒྱུ་རེད། དེ་མོ་གི་གོ་སྐབས་ཡོད། དེའི་ནང་ད་གཙོ་བོ་དགོས་རྒྱུ་ཆི་རེད། ཁྱེད་ཀྱི་ད་གི་ཐོན་རྫས་གི་སྤུས་ཀ་ཞིབ་ཆ། འཛད་སྤྱོད་པའི་ནུས་པ་གོང་ཐུབ་ཚད་གི་ཚད། མ་ཟད་གི་ཆོག་གི་ཚད་རིམ་གཏན་འཁེལ་ཡིས། ཨོ་དེ་སོ་གཉིས་ད་གི་ནང་རྩ་བ་དེ་དེ་རེད་ད། འོན་ཀྱང་ཁྱོད་དེའི་ཡར་སྔོན་ན་ཆི་ཟིག་ཁྱོད་ཡིན་ད་མིན་ད་རང་གི་རྟགས་མ་ཟིག་ཡོད་དགོས། ཚོང་རྟགས་དེ་རྩ་འཛུགས་ཡེད་རྒྱུ་ཆི་ཟིག་དགོས་ནོ། ཁྱོད་མགོ་ནས་དེའི་གོམས་གཤིས་དེ་ཡོད་དགོས། དེ་གི་དེ་རིང་ཁ་རྩང་བོད་གི་ནང་ལ་ལ་དེ་མོ་ཡོད། ཅིག་རྟགས་མ་ཟིག་ལས་ཁུར་གི་ཅིག་བཙོང་ཙིག་གི་དེ་གི་ལོ་གཅིག་གཉིས་ཟིག་འགོར་དུས་འོ་དེ་སོ་བ་རྒྱུ་ཟིག་མ་རེད་བསམ། ཡུལ་གི་ཀ་ལ་བཙོང་དགོས་རྒྱུ། མུ་གི་ཀ་ལ་བཙོང་དགོས་རྒྱུ། དེ་གི་སྡེ་བའི་ཁྱོད་ད་ཁྱོད་ཟེར་དུས་ན་ད་ཅི་ཁྱོད་ཟེར་དུས་ན་ད་ཡུལ་གི་ད་བཙོང་དགོས་ཐ། མུ་གི་ད་བཙོང་དགོས་ཐ། ད་ཁྱོད་ཅིག་གཏན་འཁེལ་འདྲ་ཡོད་ནི་མ། ཁྱོད་ངོས་འཛིན་འདྲ་ཡོད་ནི་མ། དེ་གི་མྱི་ཟེར་རྒྱུ་བག་ཆགས་གི་ནང་ངོས་འཛིན་ཡོད་མཁན་ཅིག་དགོས། དཔེར་ན་པིན་ཁྲི་ལྟ་བུ་ཟིག་ཁ་ན། པའོ་མ་ལྟ་བུ་ཟིག་ཁ་ན། ཁུར་གི་ངོས་ཐད་ནས་ཁུར་གི་རྟགས་མ་གི་བཅའ་ག་ལས་དགོས། དེ་རིང་ཁ་རྩང་ཐོན་རྫས་བཅའ་ག་གོན་པ་ད་དེ་ཆ་ལས་དགོས། ཚོང་ཡོད་ནི། དེ་ཆི་རེད། མྱི་གི་ཁུར་གི་བག་ཆགས་གི་ནང་ན་ཁྱོད་ཆི་ཟིག་ལས་ནི་ཟིག་རེད་ཟེར། ཁྱོད་རླངས་འཁོར་ལས་ནི་ཟིག་རེད། ཁྱོད་རླངས་འཁོར་བཙལ་ཡ་ལས་ནི་ཟིག་རེད། དེ་གི་རྒྱུ་མཚན་གི་མྱི་གི་ཁུར་གི་མགོ་ནས་ཁུར་གི་བག་ཆགས་གི་ནང་ན་ཁུར་ག་དེ་ངོས་འཛིན་དང་། འོན་ཀྱང་ད་ཁུར་གི་གཞི་རྩའི་ཆི་བསམ་ན། ཨོ་ཁོ་པིན་ཁྲི་ད་པའོ་མ་ལས་ཁོ་ཀྱག་ཆེན་འདི། ཁོ་ཚོང་རྟགས་ཀྱག་ཆེན། ད་ཁོ་གོན་པ་ལས་རུང་ཁོ་ཨ་ལ་མིན་ན་ཀྱག་ཆེ་རྒྱུ་བསམ་ན་དེ་འདྲ་ནི་མ། མྱི་གི་ཁུར་གི་བག་ཆགས་གི་ནང་ན་དྲན་པའི་ནང་ན་ཁུར་ག་རིགས་དབྱེ་དེ་སྒེར་དང་། ཁྱོད་འདིའི་ནང་ནས་ཁྱོད་ཀྱག་ཅན་ནས་འགྲོ། ཁྱོད་མ་ཡིག་གི་ནང་གི་ཀྱག་ཅན་ནི་ངེས་པ་ཡོད་ནི་མ། འོ་དེ་གི་རྒྱུ་མཚན་གི་ཁྱོད་ད་ཆི་ཟིག་དགོས་ནོ། ད་ལྟ་གཉིས་པ་མ་གི་དོན་བཤད་ད་ཆི་ཟིག་རེད་ཟེར་ན། ཁྱོད་འཇོན་ནི་ཆ་གི་ཚོང་རྟགས་ལས། ཚོང་རྟགས་དེ་ལས་རྒྱུ་གད་མོ་ཟིག་ནི་རེད། ད་དེ་རྒྱུན་འཁྱོངས་དགོས། ཡུན་རིང་དགོས། ཡུན་གི་ཞ་ཡི་གཉོར་གཉོར་ཡེད་དགོས། ཞ་ཡི་དག་གཉོར་ན་ཁྱོད་ལོ་གཅིག་ལོ་གཉིས་ཟིག་གཉོར་བཞག་ན་གི་མ་ག། ལོ་ངོ་10་ཁ་20་གཉོར་དགོ་ག་ཨ་ན་མ་ནི། ལྷ་གཡག་འདི་ལྟ་བ་ཟིན་ཁ་ན་ངི་ཆ་ག་འདི་མོ་མྱི་མང་ང་ཟིག་གི་དཀའ་ལས་ད་དཀའ་ཁག་བསྟེན་ད་ནི་ལོ་ངོ་ད་ལོ་གོ་ལོ་ངོ་9་གཉོར་སྐྱོང་ཡོང་། ད་ལྟ་ངོ་ལོ་ངོ་9་གི་མཇུག་འབྲས་འདྲ་བོ་རེད། ད་རུང་ངི་ཆོ་ལོ་ངོ་མུ་མཐུད་དུ་མང་ང་འགྱོ་དགོས། འོ་ན་དེ་ཆོ་ཤེས་དགོས་ཀྱི། འོ་དེ་ན་ད་དགེ་རྒན་ཡ་དེ་ན་ཚོང་རྟགས་ཟིག་བཙུགས་བཞག་དུས་ད་གི་ནས་བ་བཞག་ནི་རེད་ཡིན་ནམ། མྱི་གི་དྲན་པ་ཟེར་རྒྱུ་དེ་མྱི་བརྗེད་རྒྱུ་ཡོད་ཁ། ཨ་ན་མ་ན་རེད། ཁྱོད་བརྗེད་རྒྱུ་རེད། ཁྱོད་མུ་མཐུད་ནས་མུ་མཐུད་དུ་མྱི་གི་གཉིས་ཀ་ཡོང་བག་ཆགས་གི་ནང་ཁྱོད་བག་ཆགས་དེ་ཡ་ར་བག་ཆགས་གསར་བརྗེ་དེ་མ་ཡི་ཚིག་གི་ཁྱོད་བརྗེད་རྒྱུ་རེད། དེ་གི་རྒྱུ་མཚན་གི་རྟགས་མ་ཟིན་ན་མུ་མཐུད་ནས་གསར་གཏོད་ཡོད་དགོས། མུ་མཐུད་ནས་གསར་གཏོད་ཟེར་བ་དེ་ཁྱབ་ཁོངས་དེའི་ནང་ནས། ཁྱབ་ཁོངས་དེའི་ནང་ནས་གཞན་དང་མི་འདྲ་བ་གི་གསར་གཏོད་ཡོད། གཞན་ན་ཧ་གི་ཆི་ཟིག་གོ་ནོར་གོ་ཧ་གི་ཨོ་ཧོ་ཧོ་བསམ་གི་འདུག་ཅེས་གི་ངོ་མཚར་རེ་སྣང་བ་སྟེར། ཨོ་དེ་གི་མྱི་ཆ་གི་ཆི་ཟིག་གོ་ནོར་གོ་ཞིག་གི་ཅིག་དགོས་མཁོ་དེ་ཚོ་སྐོང་ཐུབ་པའི་ནུས་པ་དེ་ཚོ་སྔར་ལས་ཇེ་ཆེན་སོང་། འགྲན་རྩོད་པ་གཞན་དེ་ཚོ་ལས་སྔར་ལས་རྒྱལ། རིག་གནས་གི་ངོས་ཐད་ནས་ན་འདྲ། ཐོན་རྫས་གི་ངོས་ཐད་ནས་ན་འདྲ། ཁྱབ་བསྒྲགས་གི་ངོས་ཐད་ནས་ན་འདྲ། ཇུས་འགོད་གི་ངོས་ཐད་ནས་ན་འདྲ། མུ་མཐུད་ནས་མུ་མཐུད་དུ་གསར་གཏོད་ཡོད་དགོས། དེ་མེད་དུ་ཅི་འགྱོ། རང་ང་འོ་ང་ལོ་10་ཐམ་པའི་རིང་ན་ང་སྐྱག་ཅན་ཟིག་ཡིན་ནི་རེད་གོ་བརྫིས་ནི་གི། ད་ཁྱོད་ལོ་10་ཐམ་པའི་རྗེས་ནས་ཁྱོད་སྐྱག་ཅན་ཡིན་ནི་ངེས་པར་རྩ་བ་ཉིད་ནས་ཡོད་ནི་མ་རེད། ཁྱོད་ལོ་10་ཐམ་པའི་སྔ་ན་ཁྱོད་ཁྲོམ་ར་གི་ནང་ནས་ཆེས་དང་པོ་གི་རྩི་རྒྱག་གི་སྐད་འབོད་འདི་འདྲ། ཁྱོད་ལོ་10་ཐམ་པའི་རྗེས་ནས་ཁྱོད་ངེད་གི་དྲན་པའི་ངོས་ནས་གི་བརྗེད་སོང་ན་དང་ངར་ཆུའི་བསམ་བློ་ཐོངས་དེ་དེ་མོ་ཡོད་ཁི་མོ། སྔོན་ཆད་ངར་ཆ་གི་ཆུང་ཆུང་དུས་ཨ་ག་བེད་སྤྱོད་ཡེད་ཀྱི་དགའ་ནས་དཔེར་ན་ཤེས་རྒྱ་གི་དེ་རུ་ཁར་སང་སྟག་མ་གི་བརྗེད་སོང་ན་མང་ཡོད་ནི་རེད། འོ་དེ་གི་ནང་བཞིན་རེད། མུ་མཐུད་ནས་གསར་གཏོད་ཡོད་གལ་ཆེ་ཡོད་ཟེར། འོ་ཡ་དེ་ཡོང་དུས་ན་ད་ཨ་ནི་གི་དེ་གི་མཐའ་མཇུག་དེ་རིང་གི་སྐད་ཆ་བཤད་བཤད་འདི་འགྲོ་དུ། ད་མདོར་དེད་དེ་ཡོང་ན་ཆི་ཟིག་རེད་ཟེར་ན། དེ་གི་བྱ་བ་ཟིག་ཆི་ཟིག་ལས་ན་གོམ་རྒྱ་སྤོ་བའི་ཐོག་མ་དེ་ཆི་ཟིག་རེད། སྙིང་སྟོབས་ཟིག་ལ་རག་ལས་ནི་རེད། མྱི་ཟིག་སྙིང་སྟོབས་ཟིག་མེད་ན་བྱ་བ་ཟིག་བདེན་འཁྱོལ་ནི་མ་རེད། ཧའོ་ང་ཐང་རྒྱབ་ཆོག་ང་ཕམ་ཁ་ཁུར་ཆོག་ང་ངོ་ཚ་ན་གི་མ་གི། སྡེ་བའི་ང་ཆི་ཟིག་ཟེར་ཆོག་ང་ལག་ཡོད་ནོ་དེ་ཤོར་འགྱོ། ད་ཁྱོད་དེ་ཏག་ཏག་སོ་མ་ནི་ར་སྡོད་དེ་ར་ཁྱོད་བྱ་བ་ཟིག་འགྲུབ་རྒྱུ་ཟིག་ཁྱོད་ཁུར་མ་ཟ་ཁྱོད་ཡོད་ནི་མ་རེད། དེ་གི་གོམ་རྒྱ་སྤོ་བའི་ཐོག་མ་དེ་སྙིང་སྟོབས་ཟིག་ལ་རག་ལས། ལམ་རྒྱ་འཛེག་གི་བར་མ་དེ་དཀའ་ཐུབ་ཟིག་ལ་རག་ལས། ད་ཁྱོད་བྱ་བ་དེ་ལམ་མ་ལངས་ཁྱོད་ལས་ཀ་དེ་སྒྲུབ་བཞག་དུས་ན་ནི་ད་ཞེ་གི་དཀའ་བ་ཁྱད་དུ་བསད་འབད་པ་དང་དུ་ལེན་དགོས་ནི་རེད། དེ་ཡི་ད་ནི་དེ་འབད་པའི་འབྲས་བུ་དེ་འབོང་ག་འཇུག་དགོས་ནི་རེད། འབད་པའི་འབྲས་བུ་དེ་མུ་མཐུད་ནས་འབོང་ག་མ་བཅུག་ན་འབད་རྒྱག་ནོ་གི་བ་ནི་མ་རེད། འབད་པའི་འབྲས་བུ་དེ་འབོང་དགོས་ནི། དེ་མྱིང་འབད་འབུངས་ཟེར་ནི། ད་མང་གི་ཁྱོད་དབྱར་ཁ་ལོ་ཨ་ནི་གི་དཔྱིད་ཁ་ཁྱོད་ལོ་བཏབ་བཞག་རུང་ཆི་མོ་ཁྱོད་ལོ་དྲོད་དེ་གཤེར་ལུད་ཆ་ཚང་དེ་ཡག་པ་ཡོང་བཞག་རུང་ཁྱོད་སྟོན་ཁ་མ་ཐོན་གི་བར་དུ་ཁོ་སྐྱེ་རྒྱུ་ཡོད་ནི་མ། གྲུབ་འབྲས་སྨིན་རྒྱུ་ཡོད་ནི་མ། དེ་ནང་བཞིན་རེད། དེ་གི་ད་ཆི་ཟིག་ཨོ་དེ་གི་དོན་རྒྱ་འགྲུབ་གི་མཐའ་མ་དེ་ཆི་ཟིག་རྒྱུ་འབྲས་ཟིག་ལ་རག་ལས། ད་མཐར་ཐུག་གི་མཐར་ཐུག་ཏུ་བྱ་བ་ཆི་ཟིག་ཡིན་ན་ཁྱོད་ཡུན་རིང་མོ་ཟིག་གཞི་བརྟན་མོ་ཟིག་ཡོང་དགོས་དུས་ཡིན་ད་མིན་ད་རྒྱུ་འབྲས་ཟིག་ཡོད་དགོས་ནི། རྒྱུ་འབྲས་ལ་རིགས་གཉིས་ཡོད་ནི་རེད། རྒྱུ་འབྲས་གཅིག་དེ་ཆི་ཟིག་རེད་ཟེར་ན། བསམ་པ་དཀར་བོ་ལ་བརྟེན་གཞན་ཕན་གྱི་འདུ་ཤེས་བཟུང་། ཨོ་དེའི་སྟེང་ནས་སོང་ན་ཁྱོད་ཨ་ན་མ་ན་འབྲས་བུ་དེ་བསོད་ནམས་ཀྱི་འབྲས་བུ་སྨིན་ནི་རེད། རྒྱུ་འབྲས་ཀྱི་ལྟ་བ་གཉིས་མ་བོ་དེ་ཆི་ཟིག་ཁྱེར་གི་འབད་པ་ཡིས། ཁྱེར་གི་ཐབས་ལམ་ཡོང་། ཁྱེར་གི་ཤེས་རབ་བསགས། ཁྱེར་གི་ཅི་གི་ཆི་ཟིག་གོ་ནོར་གོ་འཇོན་ཐང་ད་ར་དེ་མུ་མཐུད་ནས་ཁྱེར་གི་སྐྱེད་སྲིང་ཡིན་ན་ཁྱོད་དེའི་འབྲས་བུ་དེ་ཡག་པ་རྒྱལ་ཁ་དེ་ལོན་ནི་རེད། ཁྱེར་གི་འབད་པ་མ་ཡིས། ཁྱེར་གི་ཨ་ནི་གི་ཤེས་རབ་མ་བསྐྱེད། ཨོ་དེ་གི་ཁྱེར་གི་ཆི་ཟིག་གོ་ལས་ཚུལ་བྱ་ཚུལ་མ་ཡོང་ན་དེ་གྲུབ་འབྲས་ཡག་པ་སྨིན་རྒྱུ་ཡོད་ནི་མ་རེད་ཟེར་ནོ་གནས་ལུགས་དེ་དེ་རེད། འོ་ན་ད་དེ་ཡོང་དགོས་ན་ད་ཆི་ཟིག་རེད། དེ་མོ་ཟིག་ཡོང་རྒྱུ་དེ་སྔོན་འགྲོ་གི་ཆ་རྐྱེན་ཟིག་སྔོན་འགྲོ་གི་ཆ་རྐྱེན་གསུམ་ཡོད། དེ་གང་ཡིན་ཟེར་དུས་ན། དོར་དགོས་པའི་ཆ་རྐྱེན་གསུམ་དེ་དེ་རེད། ཆི་ཟིག་རེད་ཟེར་དུས་ན། སྟོང་བསམ་རིང་ལུགས་དེ་དོར་དགོས། ཨོ་ངས་བྱ་བ་ཟིག་གཅིག་གཅིག་ཟ་མ་སྒྲུབ་རུང་ང་སང་ཉིན་གྲུབ་འབྲས་ཟ་ཆི་ཟིག་སྨིན་ན་འཇོག་ཨ་བསམ་རྒྱུ་དེ་སྟོང་བསམ་རིང་ལུགས་དེ་མེད་ག་ཆི། གཉིས་མ་མཆོང་སྐྱོད་རིང་ལུགས་དེ་མེད་ག་ཆི། ངས་བྱ་བ་ཟིག་གཅིག་ཟིག་སྒྲུབ་བཞག་དུས་ན་ནི་དེ་ཧ་ཀ་ཅིག་གྲུབ་འབྲས་ཟིག་གྲུབ་འབྲས་དེ་ཏབ་ཙིག་གི་མར་སྨིན་འཇོག་ཚོང་ཟིག་བཞག་ན་ང་ཏབ་ཙིག་གི་ཕྱི་ཁོ་ལོག་འཇོག་དེ་མི་ཟེར་ནི་ཡོད་གི་མོ། གི་ཆ་དེ་ཡང་གི་ཆ་གི་ཉི་ནང་ཆེ་གི་མཉམ་འབྲེལ་ད་ལྟ་ལྷ་ན་བྱ་བ་ཟིག་སྒྲུབ་འཇོག་ད་ར་དེ་ཧ་ཀ་སྒོར་མོ་ཟིག་རྩ་མོ་རྩ་མོ་མགྱོགས་ཁ་མགྱོགས་ཁ་ཟིག་ལོན་ཐབས་ཡོད་གི་དེ་མི་ཟེར་གི་མོ། ཅིག་ལས་ཙི་ག་སྔོན་མ་དེ་མིན་ནི་ངའི་ལྷ་ཡག་དེ་ད་ལས་གོ་དུ་ངུ་ཆུ་གཉེར་སྐོར་གི་ནང་སོ། དེ་གི་ཤ་ཉེ་བར་ཕན་ཆ་གི་ནང་སོ་ཅིག་སྒོར་མོ་འདྲ་ཅིག་ཨ་ནི་གི་ཅིག་དེའི་སྐབས་སུ་ཅིག་འཚོ་བ་འདྲ་འདྲ་ཡོང་ད་ཁྱོད་ཡུམ་ད་བ་གི་ན་དར་སྐད་ན་གི་ད་སོ་ཡུམ་ད་ཅིག་དེ་གོ་ཡོང་རྒྱུ་ཟིག་ཡོད་གི་ན་ཟེར། དེ་རིང་ཁ་རྩང་དེ་ང་ཆ་ག་གང་ཟིག་གི་ངོས་ཐད་ནས་བསྡུར་ན་ང་ཁོང་ཚོ་གི་རོགས་གི་ད་གི་ཅི་འགྱུར་གི་རྒྱ་ལོག་གི་ང་དཔལ་འབྱོར་གི་སྟེང་གི་ཡིན་ན་རེད། ཆི་ཟིག་གི་སྟེང་གི་ཡིན་ན་རེད། ང་གཉིས་གི་ཕུན་སུམ་ཚོགས་ནི་རེད། དང་མ་ཨ་ནི་གི་ཁོང་ཚོ་དེ་ཅིག་གི་ཡོད་ད་རུང་དེ་རིང་ཁ་སང་ཡུལ་གི་དུ་ལི་མུ་གི་དུ་ལི་ཅིག་གི་ཅིག་ག་མེད་ནི་རེད། ཡང་ཡོད་རུང་དང་མ་གི་ཚད་འདི་རེད་ཟེར་མོ་ཅང་ཡར་འཕེལ་རྒྱས་སོང་མེད་ནི་དེ་མིན་ནི་རེད། དེ་གི་ཆི་ཟིག་རེད་ཟེར་དུས། མཆོང་སྐྱོད་རིང་ལུགས་ཀྱི་བསམ་བློ་དེ་མ་འཛིན་དེ་ར་དེ་གི་མགོ་མ་བོ་དེ་དྭངས་མོ་ཟིག་ཡིན་ནི་རེད། ད་དེ་གི་གཞི་འདྲ་བོ་བརྟན་མོ་ཟིག་ཡིན་ནི་རེད། དེ་གི་སོང་ནོ་དེ་མགྱོགས་པ་ཟིག་ཡིན་ནི་རེད། གི་ཆ་ག་ཟེར་རྒྱུ་ཟིག་ག་བྲིས་བྲིས་གི་ཨ་ནི་གི་མགྱོགས་པ་ཡོང་ནི་མ་རེད་ཟིག་ད་ལྟ་གི་མགྱོགས་པ་ཡོང་ནི་རེད་ཟེར་རྒྱུ་ཡོད་ཁོ་མོ། ད་གོ་ལ་མ་ཡོང་ན། ཁྱོད་བྲིས་བྲིས་ཚབ་ཚབ་ཡིན་ན་རྒྱུག་རྒྱུག་གི་སོང་དུས་ན་ཡང་ཙིག་གཅིག་གི་ངོ་ཟིག་རྒྱབ་འཇོག་རྒྱུ་དེ་ལྟར་ད་གི་ཨ་ནི་གི་ད་རེད། ཨ་ནི་གི་རླངས་འཁོར་ཅིག་ཁྱེར་ཀ་ཨ་ན་ཡི་ཐོང་གོ་སོང་མི་ཐོང་ག་དེ་རག་གི་ན་ར་དྭངས་མོ་ཆེ་བོ་ད་སོང་ད་ད་གི་ད་སེ་ཟིག་ཡིན་ནི་རེད། ད་ར་ཅིག་ག་ཆེ་ཟིག་ག་ནམ་ཚན་འགོར་རོ་ནི་མ་རེད། ཐོན་ན་རང་འཇོག་ནི་རེད། བདེ་འཇགས་ཡིན། ཨ་ན་མ་ན་ཚོང་ལས་ཡིན་ན་ད་ཏག་ཏག་རེད། ལས་ཀ་ཁུར་ཟིག་ལས་མ་ར་ཆེད་ལས་ཤིག་གི་སྟེང་ཤི་རིམ་ཆེ་ཐོག་ད་ཧ་གི་དུང་ག་ཁྱོད་དེ་མི་བསམ་ནི་རེད། ཧ་གི་ཨ་ཟུ་ཀའོ་སུ་གི་སྟེང་རླངས་འཁོར་སོང་ནི་འདྲ་བོ་ཡིན་ནི་རེད། ཅིག་ཁྱོད་བརྩམས་ནི་མ་ཡི་ཆ་གི་ཤར་རྒྱག་ཤར་རྒྱག་ཨོ་ཧོ་ད་རྒྱ་ཐག་རྒྱབ་རག་ཐ་དར་རྒྱ་ཐག་རྒྱབ་རག་ཐ་ཟིག་ཧ་གི་ཆི་ཟིག་གོ་ནི་ཅིག་ཧ་གི་རྩིབ་བཞི་གི་ད་ཆ་ཁི་ཅིག་གི་ཆང་ཁང་འདྲ་འདྲ་ཞིག་མ་ཡི་འདྲ་ཞིག་ཀུན་པོར་རྒྱ་ཐག་རྒྱབ་ད་ནི་འདྲ་ཟིག་ཡིན་ནི་རེད། དོན་གི་སློབ་ཆ་ཁ་ཟིག་འགོར་སྐད་ཆིག་ད་ཁྱོད་གཞི་ལྟད་མོ་ཡི་ཡ་ར་ཨ་ནི་གི་རྩིས་འདྲ་གི་ཐང་བུད་ཁྱེར་འོང་ནི་རེད། མ་ཡི་ཆ་ཀ་ད་རང་ཞིག་གི་དོན་དག་འདི་མ་བུ་གྲོང་ལྟ་བུ་ལྟ་བུ་རྒྱུ་ད་མ་བུ་གྲོང་ལྟ་བུ་ལྟ་བུ་རྒྱུ་མ་ར་འདྲ་མཉམ་དོན་ད་ངུ་སུ་འདི་རིགས་དེ་ད་དུས་ན་དེ་མི་ཟིག་རེད། ད་གི་ཁྱི་ཆོ་གི་ཡི་ཆི་ཆི་ད་དེ་རྒྱུ་མཚན་གི་ད་ཆེ་རེ་བཞག་དུས་མཆོང་སྐྱོད་རང་ད་གི་སྟོང་བསམ་རིང་ལུགས་དེ་མྱི་གཅིག་ག་བཟོ་ཆི་ཟིག་ཡིན་ནི་རེད། ཧམ་པ་ཚ་བོ་ཡིན། ཧམ་པ་ཚ་བོ་ཡིན་ནི་རེད། ངང་རྒྱུད་ཐུང་ཐུང་ཡིན། ཧམ་པ་ཚ་བོ་ཡིན་ངང་རྒྱུད་ཐུང་ཐུང་ཡིན་ཚིག་བཤད་ཆི་པོ་གྲགས། ཆི་ཟིག་རེད་ཟེར་ཚེ་ཡུལ་ཟེར་ཅིག་གི་སྒོར་མོ་ད་གི་རྒྱ་ཐག་རྒྱག་སྐད་ཟིག་རེད་གོ་ཉི་དང་དེ་དེ་ཟ་ཟིག་རྒྱུག་ནི་རེད། རང་གི་ལག་གི་བཤད་བསྐྱར། ཨོ་ད་གི་འདི་དག་ཅིག་གི་བ་སྐད་ཟིག་མ་རེད། འདི་གི་དགོ་ན་གི་མ་གི་བསམ་ཚིག་གི་ཡང་ཆི་ཟིག་རེད། དེ་ཁོ་འདྲ་འདྲ་ཟིག་ཆེ་ད་ཡུལ་གི་དེ་དང་ཡང་ཧམ་སེམས་ཟེར་ཡུལ་གི་དང་ཧམ་སེམས་ཟིག་སྐྱེ་ནི་རེད། ད་ཆི་རེད། ངང་རྒྱུད་ཐུང་གོ་ཧམ་སེམས་ཆེ་ནི་རེད། ངང་རྒྱུད་ཐུང་ནི་རེད། ད་གི་རང་གི་ལག་གི་བཤད་པ་ད་བསྐྱར་ནི་རེད། མ་ཡི་ཟིག་ག་མྱ་བ། ད་གི་ཁྱོད་འདི་མང་ན་གོ་བ་ནི་མ་རེད། ཁྱོད་བློ་རིག་འདྲ་འདྲ་བོ་དེ་སྒྲུབ་མི་ཐུབ་བ། དེ་ཨེ་སུ་ཆི་ཟིག་གོ་ནོ་གོ། ཁྱོད་ནམ་ཞིག་གཏོར་སྐྱེད་ཟིག་མང་ན་གོ་བ་ནི་མ་རེད། ནམ་རིག་འདྲ་བོ་ཡུལ་གི་དེ་གཏོར་རྒྱུ་རེད། མུ་གི་དེ་གཏོར་རྒྱུ་རེད། ད་གི་ད་ཆི་ཟིག་རེད་ཟེར་ན་གསུམ་པ་མ་བོ་ད་ཆི་ཟིག་རེད་ཟེར་ན། ཁོ་ཆེར་རིང་ལུགས་ཀྱི་ལྟ་བ་དེ་གཏོར་དགོ་ནི་རེད། ཨོ་ད་ངའི་རག་གི་འབད་པ་ཡིས་ཡིན་ནི་ངར་གི་ཚོགས་གི་ཤིག་ལི་ཤིག་ལི་ད་ད་དེ་བ་རྒྱུ་ཟིག་མེད་གི། ད་ད་སོ་ངན་འདྲ་ཟིག་གི་བ་རྒྱུ་ཟིག་མ་རེད། བསམ་བློ་སྐྱུར་འཇོག་གོ་མོ། ཨོ་ད་ཆེ་ཞོག་ད་ཁྱོད་དུ་འགོ་གི་མཇུག་འབྲས་སྐབས་ལས་རྒྱབ་རྒྱབ་ནོ་ད་ཆི་ཕམ་ཁ་ཁར། དེ་གི་རྒྱུ་མཚན་གི་མྱི་ཟིག་རྒྱལ་ཁ་ལོན་དགོ་ན་ཁྱོད་མི་ཚེ་ཟིག་གི་ནང་ཆེས་དོར་དགོ་བའི་རིང་ལུགས་གསུམ་དེ། སྟོང་བསམ་རིང་ལུགས། ཁོ་ཆད་རིང་ལུགས། མ་སྟོང་བསམ་རིང་ལུགས། མཆོང་སྐྱོད་རིང་ལུགས། ཁོ་ཆད་རིང་ལུགས་དག་གསུམ་རེད། ཨོ་དེ་གི་དེ་ཁྱེད་ཆོས་ཡེ་ཧྭ་ཟིག་ཞེ་ངེས་ཤིང་ཐག་པ་གི་ཁྱེད་ཆོས་ཟིག་བཟུང་བ་ནི་ར། དེ་གི་ཁྱེད་ཆོས་ཤི་རིམ་ཟིག་ཆེ་ཡ། འབད་པ་ཟིག་ཆེ་ཡ། གསར་གཏོད་ཟིག་ཆེ་ཡ། རང་གི་ཁྱབ་ཁོངས་དེའི་ནང་ནས་མར་ཤི་རིམ་ཆེ་སོང་ད་ཧ་གི་གྲུབ་འབྲས་ཟིག་སྨིན་ཡོང་ནོ་དེ་100%ཡིན་ཟེར་ངས་དེ་རིང་ཁྱེད་ཆ་ག་དེ་ཞུས་ནི་ཡིན། ཐུགས་རྗེ་ཆེ།